དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་དེ་རིང་འདིར་བོད་ཀྱི་ཁང་པ་ཞབས་སོར་འཁོད་གནང་བ་དེ་བཀའ་དྲིན་ཆེ་ཞུ་ཡས་ཡིན། ང་བོད་ཁང་པའི་མིང་ཐོག་དང་ལྷག་པར་དུ་བགྲེས་པའི་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ངས་སླར་ཡང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་རིང་ང་ཚོ་དེ་ས་གནས་བོད་རིགས་མང་པོ་ཞེ་དྲག་ཅིག་བཅར་ཡོད་རེད། ད་ང་ཚོས་ད་ལྟ་མ་དེ་རིང་དེ་རིན་པོ་ཆེ་གདན་འདྲེན་ཞུས་རྗེས་བོད་ཁང་གི་ནམ་རྒྱུན་ནས་ཅིག་བརྙན་ཕབ་ཀྱི་ལེ་ཚན་ཅིག་གོ་སྒྲིག་ཞུ་གི་ཡོད་རེད། འདི་ཡིས་ཨ་ནི་རིན་པོ་ཆེ་དེ་རིང་དེ་འཇར་མན་དང་ཡོ་རོབ་རྒྱལ་ཁབ་ཁ་ཤས་ཅིག་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་ཆོས་འབྲེལ་དང་རིག་གཞུང་གི་འབྲེལ་བའི་ཐོག་ནས་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ངས་དེ་རིང་དེ་རིན་པོ་ཆེ་བཀའ་འདྲི་ཞུ་ཡས་ཀྱི་ནང་དོན་གཙོ་བོ་གཅིག་ཤེས་རིག་དང་འབྲེལ་བ་ཡོད་པ་ཞུ་ན་མི་འདུག་ཚན་རིག་དང་འབྲེལ་བ་ཡོད་པའི་བརྗོད་བྱ་ཁ་ཤས་ཤིག་ཐོག་ལ་བཀའ་འདྲི་ཞུ་ཡས་ཡིན། ད་ངས་རོབ་ཙམ་ཅིག་ང་ཚོའི་བོད་ཁང་གི་ལོ་རྒྱུས་འདི་མདོར་བསྡུས་ཅིག་ཞུ་གི་ཡིན། ངའི་མིང་ལ་ཕུན་ཚོགས་ཚེ་རིང་ཞེས་ཟེར་གྱི་ཡོད། ང་ཚོའི་བོད་ཁང་པ་འདི་2005ལོ་ལ་བགྲེས་པའི་སྐྱབས་མགོན་རིན་པོ་ཆེ་གིས་འཇར་མ་ནི་ནང་ལོགས་ལ་དེ་ཧྥ་རང་ཧྥུར་ནང་ལོགས་ལ་དབུ་འཛུགས་གནང་བ་ཅིག་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་འཛིན་གྱི་དབུ་འཛིན་ཐོག་ལ་མགོན་སྐྱབས་མཛད་བཞིན་པ་རེད། ད་ག་ནང་བཞིན་ཅིག་ང་ཚོའི་བོད་ཁང་གི་དམིགས་ཡུལ་འདི་ངས་རོབ་ཙམ་ཅིག་ཞུས་པ་ཡིན་ན་གཙོ་ཆེ་བོད་ཀྱི་ཤེས་རིག་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་ཟམ་པ་ལྟ་བུ་ཅིག་ཡོང་ཡག་གི་ཆེད་དུ་ང་ཚོས་ད་ཅིག་བོད་ཀྱི་ཤེས་རིག་འདི་གའི་དེ་ཁྱབ་སྤེལ་བྱས། ད་ག་ནང་བཞིན་ཅིག་མི་རིགས་དབྱེ་འབྱེད་མེད་པའི་ཆོས་ལུགས་དབྱེ་འབྱེད་མེད་པའི་ཐོག་ནས་སྐྱེ་བོ་སུ་ཡིན་ནའི་ལས་ཅིག་བོད་ཁང་པ་འདིའི་ནང་ལོགས་ལ་ཕེབས་ཐུབ་ཡ། རིག་གཞུང་ལ་དོ་སྣང་ཡོད་པ་ཚང་མ་ལོག་གིས་ལོངས་སུ་སྤྱོད་ཐུབ་ཡ་གི་སྡིངས་ཆ་ཅིག་རེད། ད་ག་ནང་བཞིན་ཅིག་ང་ཚོ་བོད་ཕྱི་ནང་གཉིས་ཕྱོགས་ལ་བཞུགས་པའི་ཤེས་ཡོན་ཅན་སྒྱུ་རྩལ་པ། ད་ག་ནང་བཞིན་ཅིག་རི་བོ་ཧི་མ་ལ་ཡའི་རྒྱ་རྒྱུད་ལ་ཡོད་པའི་བོད་ཀྱི་ཤེས་རིག་གཅིག་པ་དང་བསམ་བློ་གཅིག་པ། རིག་གཞུང་གཅིག་པ་གོམས་གཤིས་གཅིག་པ་ཡིན་པའི་མི་སྣ་ཚོ་ལ་སྡིངས་ཆ་ཕུལ་ཡ་གི་ང་ཚོའི་དམིགས་ཡུལ་གཅིག་རེད། ད་དམིགས་ཡུལ་འདི་གས་དེ་གཞི་བཞག་བྱས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་དགོངས་པ་རྒྱ་ཆེ་བ་གཏིང་ཟབ་པོ་ད་ག་ནང་བཞིན་བགྲེས་པོ་རིན་པོ་ཆེ་གི་དགོངས་པ་འདི་གས་འདི་ད་ང་ཚོས་མ་ཅིག་ག་རེ་ཟེར་རེད། རྒྱ་མཚོའི་ནང་ཆུ་འདི་འདྲ་པོ་ཅིག་ཨ་ནི་ལག་ལེན་འགེལ་གྱི་ཡོད་གནད་འགག་ཁ་ཤས་ཅིག་ཨ་ནི་སྡེ་ཚན་ལྔ་ཡོད་པ་འདི་ཅིག་ནང་དོན་རིག་པའི་སྡེ་ཚན། ཨ་ནི་ཚན་རིག་སྡེ་ཚན། སྒྱུ་རྩལ་སྡེ་ཚན། སྒྱུ་རྩལ་དང་ལེགས་བྱང་སྡེ་ཚན། སྤྱི་ཚོགས་གཞན་ཕན་སྡེ་ཚན་བྱས་རྗེས་སྡེ་ཚན་ལྔ་ཡོད་པ་དེ་ནས་ང་ཚོས་ལོ་གཅིག་ནང་ལས་ཀ་སྤེལ་བཞག་པ་དེ་300ལྷག་ཙམ་ཆགས་ཀྱི། ད་ཅིག་ང་འདི་གས་འདི་རོབ་ཙམ་ཅིག་ཞུ་ཡས་ཡིན། ཞུ་ཡས་འདི་ཏོག་ཙམ་གལ་ཆེན་པོ་རེད་ཅེས་མཐོང་སོང་། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་ངས་ངོ་སྤྲོད་ཞུ་དགོས་མ་རེད། ང་ཚོ་བོད་ཕྱི་ནང་ཚང་མ་ལོག་གི་ཐུགས་མངའ་རེད། ཚང་མ་ལོག་རྒྱུས་མངའ་ཡོད་རེད། ད་འདི་ཡིན་དུས་ཙམ་ང་ཚོ་དུས་ཚོད་དེ་རིང་ཞེ་དྲག་མེད་ཙང་ངས་དྲི་བ་འདི་ཕུལ་ཡས་འདི་འགོ་འཛུགས་ཞུ་གི་ཡིན། དོ་དགོང་དག་ང་ཚོ་འདི་བརྗོད་གཞི་འདི་ནང་ལོགས་ལ་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་བར་ཁྱད་པར་འདྲ་བའི་ཆ་དང་མི་འདྲ་བའི་ཆ་ཡང་ན་ཐུན་མོང་གི་ཆ་ག་ཚད་ཡོད་མེད་འདི་ཡོད་མེད་འདི་འདྲའི་ཐོག་ལ་བཀའ་འདྲི་ཞུ་བའི་གཅིག་དང་། གཞན་དག་འདི་བརྗོད་བྱ་གཞན་དག་འདི་ནང་པས་རང་བྱུང་ཚན་རིག་ལ་བརྟེན་དགོས་ཀྱི་རེད་པས་ཟེར་གི་འདི་གཉིས་འདི་ཡིན། ངས་དང་པོ་དེ་ང་རིན་པོ་ཆེ་དྲི་བ་ཕུལ་ཡས་འདི་སྤྱིར་བཏང་ད་ལྟ་ཚན་རིག་པས་གཞི་དངོས་པོའི་གནས་ཚུལ་གཏིང་ཟབ་པོ་ཅིག་བརྟག་དཔྱད་བྱེད་ཀྱི་ཡོད་རེད། ལྷག་པར་དུ་ཅིག་དབང་རྩ་རིག་པ་དང་ཚད་རྡུལ་ནུས་རིག་སྨྲ་བ་དེ་ཚོས་གནས་ཚུལ་མང་པོ་ཅིག་ལ་ཤེས་རྟོགས་ཡོང་གི་ཡོད་པ་སོང་ཙང་ཨ་ནི་ཅིག་ཚན་རིག་གི་གཏིང་ཟབ་པོའི་ཐོག་བརྟག་དཔྱད་བྱས་རྗེས་ད་ཅིག་གནས་ཚུལ་ཅིག་ཤེས་པ་འདིས་གང་འཚམ་ནས་ཅིག་ང་རང་ཚོའི་ནང་པའི་ལྟ་གྲུབ་དང་བློར་ཉེ་རུ་འདི་འགྲོ་གི་ཡོད་པའི་དགོངས་ཚུལ་ཅིག་ ཨ་ཡོད་ན་རིན་པོ་ཆེ། དྲི་བ་དང་པོ་དེ་ཡིན་པས་ཚན་རིག་སྐོར། ལགས་ཡིན། ཚན་རིག་པ། དེང་རབས་ཀྱི་ཚན་རིག་པ་ཚོས་ནང་པའི་ལྟ་གྲུབ་ཀྱི་ཕྱོགས་ལ་ཡ་དོ་སྣང་སྔན་མ་ལས་ཆེ་རུ་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རང་རེད། དཔེར་ན། ཕྱི་ལོ་བརྒྱ་ཕྲག་19པ་དང་20པའི་འགོ་སྟོད་དེ་བ་ལ་ཆ་མཚོན་པ་ཡིན་ན། དེང་རབས་ཀྱི་ཚན་རིག་པ་ཚོས་ཆོས་དང་། ཆོས་དང་འབྲེལ་བའི་རིག་གཞུང་དང་ལེགས་བྱང་ག་འདྲ་ཞིག་ཡིན་པ་ཡིན་ནའི། ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་པའི་སྐབས་ལ། དངོས་དོན་གྱི་གནས་ཚུལ་ལ་གནས་མི་ཐུབ་པ་དང་འགལ་འགྲོ་ཡ་ཅིག་བསམ་བློ་འཁོར་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཚན་རིག་པ་ཚོས་ཆོས་དང་ལྟ་གྲུབ་གཉིས་ཆ་ལོག་ལ་ཐག་རིང་པོ་ཅིག་བསྡད་ཡ་གི་གོ་སྐབས་བྱུང་བ་རེད། དུས་རབས་19པའི་མཇུག་ཙམ་ནས་ཚན་རིག་པ་དང་ནང་པའི་བར་ལ་ཐོག་མ་ཕར་ཚུར་འབྲེལ་བ་ཡོང་ཡ་དེ་ཤྲི་ལང་ཀ་དང་རྒྱ་ནག་ངོས་དེ་བར་ལ་ཡ་ཕྲན་བུ་ཕྲན་བུ་འབྲེལ་བ་བྱུང་པའི་སྐབས་ལ་ཡ་ཚན་རིག་པ་ཚོས་ཕྲན་བུ་ཅིག་གི་ནང་ཆོས་ཀྱི་ནང་ལ་ཆོས་ལུགས་གཞན་པ་དང་མི་འདྲ་བའི་ཁོ་རང་ཚོ་ལ་ལེགས་ཆ་བླང་ཡ་མེད་འགྲོ་བསམ་པ་དེ་འདྲའི་བྱུང་བ་རེད། ད་བརྒྱ་ཕྲག་20པའི་འགོ་སྟོད་དེ་བར་ལ་ནུབ་ཕྱོགས་པའི་ཚན་རིག་པ་ཁ་ཤས་ཀྱིས་ནང་པའི་ཆོས་ལ་དོ་སྣང་བྱས་ནས། དང་པོ་རབ་དེ་ཀལ་པ་ར་ཟེར་མཁན་དེས་The Tao of Physics ཟེར་ཡག་གི་དེབ་དེ་བྲིས་པ་རེད། Tao of Physics ཟེར་ཡག་དེབ་དེ་བྲིས་པའི་སྐབས་ལ་དེ་ནང་ནས་ལེ་ཚན་འདྲ་བོ་གཅིག་ནང་པའི་ཆོས་ལུགས་ནས་བཤད་པའི་གཞི་དངོས་པོའི་གནས་ལུགས་དང་ལྷག་པར་དུ་སེམས་ཀྱི་ཚན་རིག་གི་ཐོག་ལ་གནད་འགག་ཡོད་པ་དང་དེ་ནས་ཚན་རིག་པའི་ལེགས་ཆ་བླང་རྒྱུ་ཡོད་པའི་སྐོར་ལ་ཁོ་རང་གིས་དོན་དག་རུ་དགའ་རབ་ཅིག་བྲིས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཌེ་བིད་བོན་དང་ང་ཚོ་རྣམ་པ་ཁ་ཤས་དང་འབྲེལ་བ་བྱུང་བ་རེད། ལྷག་པར་དུ་ཌེ་བིད་བོན་ཇི་ཌུ་ཀྲིཤ་ན་མུར་ཏི་དང་ཐག་ཉེ་པོ་རེད། བྱས་ཙང་ཤར་ཕྱོགས་པའི་ལྟ་གྲུབ་དང་འབྲེལ་བ་དགའ་རབ་བྱུང་བ་རེད། རྗེས་མ་ཌེ་བིད་བོན་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱུང་། ད་ག་ནང་བཞིན་ནུབ་ཕྱོགས་པའི་ཚན་རིག་པ་མང་པོ་གོང་ས་མཆོག་དང་མཇལ་འཕྲད་བྱུང་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེས་དམིགས་བསལ་གྱི་དགོས་པ་དགག་བྱ་མང་པོ་ཅིག་ལ་གཟིགས་ནས་ནུབ་ཕྱོགས་པའི་དེང་རབས་ཀྱི་ཚན་རིག་པ་ཚོ་ལ་ཐུགས་བརྩེ་ཆེན་པོའི་ཐོག་ནས་དུས་ཚོད་མང་པོ་གནང་ཡོད་རེད། ཨ་ནི་ཕར་ཚུར་བགྲོ་གླེང་ཞེ་དྲག་མང་པོ་བྱུང་བ་རེད། ད་བགྲོ་གླེང་བྱུང་བ་དེའི་བརྒྱུད་རིམ་གྱི་ནང་སེམས་དང་སྲོག་གི་ཚོགས་ཆེན་དེ་འདྲ་མང་པོ་ཚོགས་པ་ཡིན་ཙང་ད་ལྟ་སེམས་དང་སྲོག་གི་གནས་ཚུལ་གྱི་ཐོག་ལ་ནང་པ་དང་ཞིབ་འཇུག་བྱེད་མཁན་བྱས་ཏེ་ད་སྒྲིག་འཛུགས་ཚད་ལྡན་རེ་ཆགས་བྱས་ཨ་རི་ནང་ལ་ཡོད་རེད། ཨ་ནི་དེའི་ཡན་ལག་ཡུ་རོབ་ནང་ལ་ཉེ་ཆར་བཙུགས་པ་རེད། ད་རྒྱ་གར་ནང་ལ་དེའི་ཡན་ལག་བཙུགས་ཡག་གི་འཆར་གཞི་སྒྲིག་བཞིན་པ་རེད། ད་ཁོ་ཚོའི་ནང་ནས་སྤྱིར་བཏང་ཚན་རིག་གི་སྡེ་ཚན་མང་པོ་ཅིག་ནས་ནང་པའི་གཞུང་ནས་བཤད་པའི་ཚན་རིག་གི་ཁོ་རང་ཚོ་ལ་ཕན་ཐོགས་ཡོད་པ་ཅིག་གི་ཏན་ཏན་མཐོང་གི་ཡོད་རེད་བསམ་འདུག་དེ་མཐོང་གི་མེད་པ་ཡིན་ན་ད་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཅར་ནས་འབྲེལ་ལམ་ཞུ་ཡ་དང་བགྲོ་གླེང་ཞུ་ཡ་དེ་མུ་མཐུད་མདོག་ཁ་པོ་མ་རེད། ད་དེ་མུ་མཐུད་ཡ་དང་ལྷག་པར་དུ་དེ་རིང་སང་ཉིན་སྒྲིག་འཛུགས་དང་ལྡན་པ་བྱས་ནས་འཆར་ཅན་བྱེད་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ནུབ་ཕྱོགས་པའི་ཚན་རིག་པ་ཚོས་ཏན་ཏན་ནང་ཆོས་ནས་ལེགས་ཆ་བླང་ཡག་གི་དགོས་པ་ཡོད་པ་དང་གོ་སྐབས་ཡོད་པ་མཐོང་ནས་ད་ཁོ་རང་ཚོས་དེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྐབས་ལ་ཡ་མ་འོངས་པ་ལ་ཡ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཨ་ནི་ནུབ་ཕྱོགས་པའི་དེང་རབས་ཀྱི་ཚན་རིག་གི་བར་ལ་ཏན་ཏན་འབྲེལ་ལམ་ཤུགས་ཆེ་རུ་འགྲོ་ཡ་དང་ལྷག་པར་དུ་ནང་ཆོས་ནས་དེང་རབས་ཚན་རིག་པ་ཚོ་ལ་ཡ་བློ་སྐྱེད་དང་ཅིག་གི་མཁས་པ་མང་པོ་ཡོང་གི་ཡོད་པ་དེ་ང་ཚོ་ཐག་བཅད་ནས་ལབ་ཐུབ་ཡ་ཅིག་རེད། ཁོ་རང་ཚོས་དེ་མུ་མཐུད་ནས་ལེན་གི་རེད་བསམ་གི་ཡོད། རིན་པོ་ཆེ་ད་ཅིག་ནང་པའི་གཞུང་དང་རང་བྱུང་ཚན་རིག་ཐོག་ནས་ད་འགལ་བ་ཞུ་ནས་མི་འདུག་ད་མི་འདྲ་བའི་ཆ་ཆེ་ཤོས་གཅིག་འདི་ ད་ལྟ་ནང་པའི་གཞུང་ལུགས་ནས་འདོད་པའི་རྣམ་ཤེས་ཟེར་དེ་ཚན་རིག་པས་ད་ལྟ་བར་དུ་ཁས་ལེན་གྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་མ་འོངས་པ་ཅིག་ཁས་ལེན་ཡག་གི་ཉི་མ་ཅིག་ཤར་གྱི་རེད་དགོངས་ཀྱི་ཨ་ཡོད་ན། ཚན་རིག་གི་ཡར་རྒྱས་ག་ཚོད་འགྲོ་གི་ཡོད་མེད་ལ་རག་ལས་ཀྱི་རེད་པ། ཚན་རིག་གི་ཡར་རྒྱས་ཕྱིན་པ་ཡིན་ན། ཏན་ཏན་ཁོ་ཚོས་དེ་དཔོག་ཐུབ་ཀྱི་རེད། དཔོག་ཐུབ་པ་ཡིན་ན་ཁས་ངེས་པར་དུ་ལེན་གྱི་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་རྒྱ་གར་ནང་ཆ་མཚོན་པ་ཡིན་ན། བདག་ཉིད་ཆེན་པོ་གྷན་དྷི་ཡིས་དེང་རབས་ཀྱི་ཚན་རིག་ལ་ཐུགས་སྣང་མ་གནང་ཙམ་དུ་མ་ཟད་པའི་དེང་རབས་ཀྱི་ཚན་རིག་ལ་དགའ་པོ་ཞེ་དྲག་གནང་བ་རེད། ཁོང་གི་སློབ་མའི་གཙོ་བོ་རབ་དེ་ཨ་ཅཱརྱ་བི་ནོ་བ་བྷ་བེ་རེད། ཨ་ཅཱརྱ་བི་ནོ་བ་བྷ་བེ་ཡང་ཚན་རིག་ལ་ཞེ་དྲག་ཐུགས་མཉེས་པོ་ཡོད་མཁན་ཅིག་རེད། ཚན་རིག་དང་ནང་དོན་རིག་པ་གཉིས་པོ་དེ་ཉི་མ་གཅིག་གི་ཕན་ཚུན་ཐུག་འཕྲད་ཡོང་ཡ་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་ཁོ་རང་གིས་ཐེངས་མང་པོ་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེང་རབས་ཀྱི་ཚན་རིག་པ་ཚོའི་བར་གྱི་འབྲེལ་བ་དང་། འབྲེལ་བ་དེའི་བརྒྱུད་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཐོན་གྱི་ཡོད་པ་དེ་ཚོ་ལ་བལྟས་པ་ཡིན་ན། ནང་པའི་སེམས་ཀྱི་ཚན་རིག་གི་ཐོག་ནས་ནུབ་ཕྱོགས་པ་ལ་བློ་སྐྱེད་མང་པོ་ཡོང་གི་ཡོད་པ་དེ་ད་ལྟ་ཡང་ཁས་ལེན་གྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་མ་འོངས་པ་ལ་ཁོ་ཚོས་དེའི་སློབ་སྦྱོང་དེ་མུ་མཐུད་ནས་ཡར་རྒྱས་ཕྱིན་པ་ཡིན་ན། སྤྱིར་བཏང་དེང་རབས་ཀྱི་ཚན་རིག་གི་སློབ་སྦྱོང་ནང་ལ་ཁོ་རང་ཚོའི་ས་མཚམས་རབ་དང་ཅིག་འགག་རྩ་རབ་མང་པོ་ཡོད་བསྡད་པ་རེད། ཡིན་ནའི་དེ་ཚོ་རིམ་པས་རིམ་པས་སེལ་ཐུབ་པ་ཡིན་ན། ཨ་ནི་རྣམ་ཤེས་ཀྱི་རྣམ་གཞག་དེ་ཚོ་ཡང་ངེས་པར་དུ་ཁས་ལེན་གྱི་རེད་བསམ་གྱི་འདུག་དཔེར་ན་ད་ལྟའི་གནས་སྐབས་ལ་ཀླད་པའི་ཚན་རིག་པ་ཚོ་ལ་ཆ་མཚོན་པ་ཡིན་ན། ད་ལྟ་ནས་བརྩིས་པའི་ལོ་ལྔ་དྲུག་སྔོན་ལ་ཡིན་ན། སེམས་དང་ཀླད་པ་གཉིས་པོ་དེ་གཅིག་པ་མ་གཏོགས། ཀླད་པ་ལས་ལོགས་སུ་སེམས་ཟེར་ཡ་ཅིག་ཡོད་པ་ཅིག་སུ་གང་ཁས་ལེན་གྱི་ཡོད་མ་རེད། ད་ད་རེས་སང་ཉིན་སེམས་དང་ཀླད་པ་གཉིས་གཅིག་པ་ཡིན་ས་མ་རེད་ཟེར་ཡ་དེ། ཁོ་ཚོའི་ཀླད་པའི་ཚན་རིག་པ་མང་པོས་ལབ་ཡ་འགོ་བཙུགས་ཀྱི་ཡོད་རེད། གཅིག་པ་མིན་པ་ཙམ་དུ་མ་ཟད་པའི། ཀླད་པ་ཆ་ཚང་ཤི་བའི་རྗེས་ལ་ཡང་སེམས་ཀྱི་བྱ་བ་བྱེད་ཀྱི་ཡོད་པ་དེ་ཁོ་རང་ཚོ་ཚན་རིག་པ་རང་གི་བརྟག་དཔྱད་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་མཐོང་ཡག་འགོ་བཙུགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཁྱེད་རང་གི་དྲི་བ་དང་རྣམ་ཤེས་ཁས་ལེན་གྱི་རེད་པས་གསུང་ཡ་དེ། ཚན་རིག་པས་དྲང་པོ་དྲང་བཞག་གི་ཐོག་ནས་བརྟག་དཔྱད་བྱས། ཨ་ནི་ཁོ་རང་ཚོའི་སློབ་སྦྱོང་དེ་མུ་མཐུད་ནས་ཡར་རྒྱས་ཕྱིན་པ་ཡིན་ན། ཉི་མ་གཅིག་ངོ་འཕྲོད་པའི་སྐབས་ལ་ཏན་ཏན་ཁས་ལེན་གྱི་རེད་བསམ་གྱི་ཡོད། རིན་པོ་ཆེ་ད་ལྟ་2003གྱི་ཟླ་བ་3པའི་ནང་ལ་རྡ་ཤོད་བོད་ཁྱིམ་ནང་ལོགས་ལ་ད་ཚན་རིག་ཟབ་སྦྱོང་གི་ཚོགས་འདུ་ཅིག་བཀའ་མོལ་འདི་འདྲ་གསུངས་པ་ཅིག་བྱུང་ཤག་ངས་འདི་མར་ལུང་འདྲེན་བྱས་ཆོག་པ་ཅིག། སྐབས་དུས་ཚོད་རིན་པོ་ཆེ་གིས་འདི་བཀའ་གནང་ཤག། འཇིག་རྟེན་གྱི་ནང་ལ་རྨོངས་དད་དེ་མིའི་འགྲོ་བ་ལ་ཧ་ཅང་གནོད་པ་བྱེད་མཁན་ཞིག་རེད། ཆོས་ལུགས་ཀྱིས་རྨོངས་དད་གང་ལ་གང་ཙམ་སྤེལ་ཡོད་རེད། ཡིན་ནའི་ཚན་རིག་པས་རྨོངས་དད་སྤེལ་བ་དེ་ཆོས་ལུགས་ཀྱིས་ནམ་ཡང་སྤེལ་མེད། དེས་ན་འཛམ་གླིང་ནང་རྨོངས་དད་ཆེ་ཤོས་ཚན་རིག་པས་སྤེལ་ཡོད། དགོངས་ཚུལ་འདི་རིན་པོ་ཆེ་ད་དུང་ལས་ད་ག་རང་དགོངས་ཀྱི་ཡོད་ན། གལ་ཏེ་དགོངས་ཚུལ་ད་ག་འདི་ད་ག་རང་ཅིག་དགོངས་ཀྱི་ཡོད་པ་ཡིན་ན། ཅིག་འདིའི་རྒྱབ་ལྗོངས་དང་འདི་གས་ཅིག་ངོ་སྤྲོད་ཅིག་གནང་རོགས་གནང་ཞུ། བསམ་ཚུལ་དེ་ད་ག་རང་བསྡད་ཡོད་པ་ཙམ་དུ་མ་ཟད་པའི། གཅིག་བྱས་ན་2003གྱི་སྐབས་ལ་བཤད་པ་ལས་ད་ལྟ་བསམ་ཚུལ་དེ་ཤུགས་ཆེ་རུ་ཕྱིན་ཡོད་པའི་ཉེན་ཁ་ཡོད་རེད་བསམ་གྱི་འདུག། ཚན་རིག་པ་དང་ནང་དོན་རིག་པ་གཉིས་ཀྱི་བར་ལ་ཡ་གཞི་རིམ་གྱི་ཁྱད་པར་ཁ་ཤས་ཅིག་ཡོད་རེད། གཞི་རིམ་གྱི་ཁྱད་པར་ཁ་ཤས་ཡོད་པ་དེའི་ནང་ནས་ཁྱད་པར་ཆེ་ཤོས་གཅིག་གི། ཚན་རིག་པས་ཡུལ་ཅན་བློའི་ནུས་ཚད་དེ་གོང་མཐོར་སྤེལ་ཡ་ཡོད་པ་ཅིག་རྩ་བ་ནས་བསམ་བློ་བཏང་གི་ཡོད་མ་རེད། ཡུལ་ཅན་བློ་ཐ་མལ་པ་དང་། བློའི་དབང་པོ། བློ་གི་འཇུག་ས་གི་དབང་པོ་དེ་ཚོ་ཐ་མལ་པ་རང་འཇགས་བཞག་པའི་ཐོག་ནས། ཨ་ནི་ཕྱིའི་འཕྲུལ་ཆས་དང་བརྟག་དཔྱད་ཀྱི་ལག་ཆས་ལ་བརྟེན་ནས་གཞི་དངོས་པོའི་གནས་ཚུལ་ལྟ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ནང་དོན་རིག་པའི་བསམ་བློ་བཏང་མཁན་བྱས་ཏེ། ཕྱིའི་དངོས་པོའི་གནས་ལུགས་ལ་བརྟག་དཔྱད་བྱེད་པའི་སྐབས་ལ། འཕྲུལ་ཆས་རྐྱང་པ་ལ་བརྟེན་པ་མ་ཡིན་པ། ནང་སེམས་ཀྱི་ནུས་ཤུགས། ཡུལ་ཅན་སེམས་ཀྱི་ནུས་ཤུགས་དེ་གོང་མཐོར་བཏང་ཡག་གི་ཐབས་ཚུལ་དེ་བསམ་བློ་བཏང་གི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཇི་ཙམ་གྱིས་ མཆུ་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་མཐོར་ཕྱིན་པ་ནང་བཞིན། ཤེས་རབ་དེའི་ཕྱིའི་ཡུལ་ལ་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། ནང་དོན་རིག་པའི་གཞི་རིམ་གྱི་བསམ་བློའི་ནང་ལ། ད་ལྟ་ང་ཚོས་མངོན་སུམ་གྱིས་མཐོང་མ་ཐུབ་པ། ད་ལྟ་ང་ཚོས་རྗེས་དཔག་གིས་གཞལ་མ་ཐུབ་པའི་གནས་ཚུལ་མང་པོ་ཡོད་པ་བྱས་ཏེ། ང་རང་ཚོའི་སེམས་ཀྱི་ནུས་པ་དེ་གོང་མཐོར་ཕྱིན་པ་དང་མཉམ་དུ། ཨ་ནི་རིམ་པས་རིམ་པས་ད་ལྟ་མ་མཐོང་བ་བྱས་ཏེ་མ་འོངས་པ་ལ་མཐོང་ཐུབ་ཡ་དང་། ད་ལྟ་མ་དཔོག་པ་བྱས་ཏེ་མ་འོངས་པ་ལ་དཔོག་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ཡོད་མ་རེད་ཟེར་ཡ་དེ་ནམ་ཡང་ལབ་གི་མ་རེད། ཚན་རིག་པས་དེ་ལས་ལྡོག་སྟེ་ད་ལྟ་ཁོ་རང་ཚོས་བརྟག་དཔྱད་བྱེད་པའི་སྐབས་ལ་མ་མཐོང་བ་ཡིན་ན་མང་ཆེ་བ་ཅིག་གིས་ཡོད་མ་རེད། ང་ཚོས་དེ་བརྟག་དཔྱད་བྱེད་དུས་ག་ལ་མཐོང་གི་མི་འདུག་དེ་ཡོད་མ་རེད་ལབ་དགོས་རེད། གལ་སྲིད་ཚན་རིག་པ་ཕྲན་བུ་བློ་དྲང་བ་ཅིག་ཡོད་པ་ཡིན་ནའི་ཡོད་མ་རེད་ཟེར་མ་ལབ་པ་ཡིན་ནའི། དེ་ཡོད་པ་རེད་ཟེར་ལབ་ཐུབ་མ་རེད། ད་ལྟ་ང་ཚོ་ཚན་རིག་གི་ཐོག་ནས་ངེས་པ་རྙེད་ཡོད་མ་རེད་དེ་འདྲ་ཟེར་ལབ་དགོས་རེད། དེ་བྱེད་དུས་སྐབས་ལ་ཡ། དཔོག་ནུས་པ་དང་མཐོང་ནུས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་གིས་སོ་སོའི་རང་ཐག་བཅད་ནས། ང་རང་གིས་མ་མཐོང་བ་ཡིན་ཙང་། ད་མི་གཞན་པས་མཐོང་ཐུབ་ཀྱི་མ་རེད། མ་འོངས་པ་ལ་མཐོང་ཐུབ་ཀྱི་མ་རེད་བསམ་པའི་བསམ་ཚུལ་ཅིག་ནས་འགྲོ་གི་ཡོད་པ་དེ། ཚན་རིག་པ་རང་གི་ནང་ལ་ཡོད་པའི་རྨོངས་དད་གཙོ་བོ་རབ་ཅིག་རེད། ཨ་ནི་དེ་ལས་གཞན་པའི་ཚན་རིག་པ་ཁ་ཤས་ཀྱིས་བརྟག་དཔྱད་བྱས་ནས། ཐག་ཆོད་པ་བྱས་ཏེ། ལོ་གྲངས་མང་པོ་ཅིག་གི་རིང་ལ་ཡ་ད་ག་རང་ཡིན་པ་ལ་ཆ་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ཚན་རིག་པའི་ཚན་རིག་ལས་བྱུང་བའི་རྨོངས་དད་གཞན་པ་ཅིག་རེད། ཚན་རིག་པ་ཚོས་བརྟག་དཔྱད་བྱས་ནས་ཐག་གཅོད་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོས་ང་ཚོའི་ནང་དོན་རིག་པ་ནས་བཤད་པ་ནང་བཞིན་གྱི་ཆོས་ཉིད་ཀྱི་རིགས་པ་དང་བྱ་བ་བྱེད་པའི་རིགས་པ་དང་ལྟོས་པའི་རིགས་པ་དང་འཐད་སྒྲུབ་ཀྱི་རིགས་པ་ལ་སོགས་པ་རིགས་པ་རྣམ་པ་བཞིའི་སྒོ་ནས་བརྟག་དཔྱད་བྱས་ཏེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ཡིན་ཙང་མིག་གིས་གང་མཐོང་ཐུབ་པ་དང་རྣ་བས་གང་ཐོས་ཐུབ་པ་དང་ལག་པས་གང་རེག་ཐུབ་པ་དེ་ཙམ་ཅིག་ལ་ཡ་ཨ་ནི་དངོས་པོ་གནས་ལུགས་འཚོལ་ཡག་གི་ཐབས་ལམ་དེ་དེ་འདྲས་ཅིག་མ་གཏོགས་དེ་ལས་སྤྲོས་ཏེ་ཡོད་མ་རེད། ད་ག་ཚོད་བཟོས་པ་ཡིན་ནའི། རྒྱང་ཤེལ་དང་ཆེ་ཤེལ་དེ་ཚོའི་ནུས་པ་ཆེ་རུ་བཏང་ནས་ཐག་རིང་པོ་མཐོང་ཐུབ་ཡ་དང་གཟུགས་ཕྲ་བ་བྱས་ཏེ་ཆེན་པོ་བྱས་ནས་མཐོང་ཐུབ་ཡ་དེ་ཙམ་ཅིག་མ་གཏོགས་རྒྱང་ཤེལ་དང་ཆེ་ཤེལ་ལ་བརྟེན་པའི་ང་ཚོའི་མིག་གི་དབང་པོ་དང་མིག་གི་ཤེས་པ་ཡར་རྒྱས་བཏང་ཡ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས་མཐར་རྙེད་པ་དེ། ཨ་ནི་དེ་མ་ཡིན་པ་ཅིག་ཡང་བསྐྱར་མི་གཞན་པ་ཅིག་གིས་མ་མཐོང་གི་བར་དུ་ད་ག་རང་ཡིན་པ་ལ་ཡ་ཆ་བཞག་ནས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་མི་ཡི་འགྲོ་བ་བྱུང་སྟངས་ར་བ་ཅིག་ལ་ཆ་བཞག་པ་ཡིན་ནའི། ད་དེ་རིང་སང་ཉིན་འདས་པའི་ལོ་10་15་ཅིག་གི་ནང་ལོགས་ལ། འགྲོ་བ་མིའི་མི་རིགས་བྱུང་སྟངས་སྐོར་ལ་ད་གནས་ཚུལ་གསར་པ་མང་པོ་རག་ཡོང་གི་ཡོད་རེད་མ་གཏོགས་གཞན་ད་ལྟ་བར་དུ། སྤྲེའུ་ནས་ཡར་རྒྱས་ཕྱིན་རྗེས་ཨ་ནི་མིའི་གཟུགས་རྟེན་གྲུབ་པ་དེ་དར་ཝིན་ཟེར་ཡག་གིས་བཤད་པ་དེ་ད་ག་རང་ཆ་བཞག་ནས་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་པ་ཡིན་ཙང་། ཆ་བཞག་པ་མ་གཏོགས་ཤེས་ཀྱི་གང་ཡང་ཡོད་མ་རེད། དར་ཝིན་གྱིས་ཐག་གཅོད་བྱས་ནས་བརྟག་དཔྱད་བྱས་ནས་ཁོ་རང་གི་གྲུབ་དོན་རྙེད་པ་དེ་ད་ལྟ་ཡང་ཡིན་པ་རེད་བསམ་དྲན་འགྲོ་བ་རེད། ཁ་སང་ཉེ་ཆར་ང་འགྲེམས་སྟོན་ཁང་པ་གཅིག་གི་ནང་ཕྱིན་པའི་སྐབས་ལ་ཡ། དེ་མི་རིགས་ཀྱི་འགྲེམས་སྟོན་ཁང་པ་རེད། དེ་སྒོ་འགྲམ་དེ་ལ་ཡ་དར་ཝིན་གྱི་ཐོ་རིས་ཀྱི་མི་ཆགས་སྟངས་སྐོར་ལ་པར་དེ་འདྲ་བྲིས་ནས་བཞག་འདུག་ཨ་ནི་ཁོས་འགྲེལ་བཤད་རྒྱག་མཁན་དེ་གིས། གནས་ཚུལ་དེ་འགྲེལ་བཤད་རྒྱག་གི་འདུག་ངས་ཁོ་རང་དྲིས་པ་ཡིན། དེ་ཁྱེད་རང་གིས་མཁྱེན་གྱི་ཡོད་རེད་པས། དར་ཝིན་གྱིས་བཤད་པ་ལ་ཡ་ཆ་བཞག་ནས་གསུང་གི་ཡོད་རེད་པས་ཟེར་ག་ལ་ཤེས་ཀྱི་ཡོད་ས། ག་འདྲ་ཤེས་ཀྱི་ཡོད་ཅེས། ཁོས་བརྟག་དཔྱད་བྱས། དར་ཝིན་གྱིས་བརྟག་དཔྱད་བྱས་ནས་ཅིག་ཁོ་རང་གི་ཐབས་ལམ་མང་པོ་ཅིག་གི་ཐོག་ནས་དེ་ངེས་པ་རྙེད་ཡོད་རེད། ངས་ཁོ་རང་དྲིས་པ་ཡིན། ད་ལྟ་ཡོད་བསྡད་པའི་སྤྲེའུ་ཚོ་དེ་ཉེས་པ་ག་རེ་བསགས་པ་རེད། ཁོང་ཚོ་ག་རེ་བྱས་ནས་མི་ལ་མ་ཆགས་པ་རེད་ལབ་དུས་ག་ལ། ཨོ་དེ་གང་བརྟག་དཔྱད་བྱས་ཡོད་མ་རེད་ཟེར་གི་འདུག་དེ་གང་བརྟག་དཔྱད་བྱས་མེད་པ་ཡིན་ན་སྤྲེའུ་ཁ་ཤས་མི་ལ་ཆགས་ཐུབ་ཡ་དང་སྤྲེའུ་ཁ་ཤས་མི་ལ་ཆགས་མ་ཐུབ་པ་ད་དུང་ཡང་ལས་བསྡད་ཡ་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད་པ། བྱས་ཙང་དེ་ཉི་མ་གཅིག་འགྲེལ་བཤད་རྒྱག་ཡ་གོ་སྐབས་ཅིག་བྱུང་པའི་སྐབས་ལ་ཡ། ད་ལྟ་ཡོད་པའི་ཁོ་ཚོའི་རྣམ་གཞག་དེ་ཡང་བརྗེ་པོ་རྒྱབ་འགྲོ་གི་རེད། ད་ལྟ་བརྗེ་པོ་དགའ་རབ་ཐེབས་ཚར་བ་རེད། དེ་ཡིན་ནའི་ད་དུང་ཡང་དཔེར་ན་རྒྱ་གར་ལྟ་བུ་ཡིན་པ་ཡིན་ན། ཉེ་ལམ་བྱུང་བའི་འདས་པའི་ལོ་80་ནང་ལ་བྱུང་བའི་གནས་ཚུལ་གསར་པ་རྙེད་པ་དེ་ཚོ་དང་རྒྱ་གར་ནང་སླེབས་མི་འདུག་ག་དེ་ཡིན་ཙང་སྔ་མའི་གནས་སྟངས་ཁོ་རང་ཆ་བཞག་དགོས་རེད། དེ་ཙམ་དུ་མ་ཟད་པའི་ཧ་ཅང་གི་གལ་གནད་ཆེ་བ་དང་ ཉེན་ཚབས་ཆེ་བའི་གནས་ཚུལ་སྨན་གྱི་ནང་ལ་ཡོད་རེད། སྨན་མང་པོ་ཞེ་པོ་ཅིག་གིས་ཚན་རིག་པས་བརྟག་དཔྱད་བྱས་ནས་རྩ་ཆེན་པོ་ཡིན། ཕན་པོ་ཞེ་དྲག་ཡོད་རེད་ཟེར་དུས། ལོ་མང་པོ་བེད་སྤྱོད་བཏང་ནས་མི་མང་པོའི་སྲོག་འཕྲོག་པའི་རྗེས་ལ་ཡ་ད་ད་རེས་སང་ཉིན་སྨན་འདི་བེད་སྤྱོད་བཏང་འགྲིག་མི་འདུག་དེ་གནོད་ཀྱི་འདུག་ཟེར་ནས་གཞི་ནས་གསར་པ་མཐོང་ཡོང་དུས་སྐབས་ལ་ཡ་ད་ད་ལྟ་བར་དུ་ཕན་གྱི་ཡོད་པ་བསམ་བསྡད་པ་གང་ག་རྨོངས་དད་རེད་པ། དེ་གཅིག་གིས་ལབ་པ་དེ་ཡིན་པ་རེད་བསམ་ཆ་བཞག་ནས། འཇིག་རྟེན་འདིའི་ཆགས་ཚུལ་དབང་དུ་བྱས་པ་ཡིན་ནའི། འབར་གས་ཆེན་པོ་ཅིག་བྱུང་ནས་ཆགས་པ་རེད། སྐད་ཆེན་པོ་བརྒྱབ་འབར་གས་ཆེན་པོ་བྱུང་ནས་ཆགས་པ་རེད་ལབ་ཀྱི་ཡོད་རེད། དེ་འབར་གས་ཆེན་པོ་བྱུང་ཚུལ་དང་སྐད་ཆེན་པོ་བརྒྱབ་ནས་ག་འདྲས་ཆགས་པ་དེ་ཤེས་ཀྱི་ཡོད་རེད་པས་ཟེར་ན། དེང་རབས་ཀྱི་ཚན་རིག་པ་ཚོས་ཤེས་ཀྱི་ཡོད་མ་རེད། ཚན་རིག་པ་ཡིན་ཟེར་མཁན་གྱི་མི་གཅིག་གིས་གནས་ཚུལ་བཤད་པ་དེ་བྱས་ཏེ་ད་ཡིན་ཤག་ཤག་བྱས་ནས་ད་ལྟ་བར་དུ་རྨོངས་དད་ཀྱི་ངང་ནས་མར་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་དང་ཕྱོགས་མཚུངས་པའི་ད་ཚན་རིག་གིས་བཤད་བཞག་པའི་རྨོངས་དད་ཧ་ཅང་མང་པོ་ཡོད་རེད། ཨ་ནི་ཁ་ཤས་ནི་ཚན་རིག་པའི་དེང་རབས་དེ་རིང་སང་ཉིན་གསར་པ་རྙེད་པ་ཡིན་ཟེར་ནས་སྐད་གྲགས་བཤད་ཡ་དེ་ཚོ་གང་ག་ལོ་ནང་དོན་རིག་པའི་གཞུང་ལུགས་ནས་གནའ་སྔ་མོ་ནས་ཡོད་བསྡད་པ་དེ་འདྲས་མང་པོ་རེད། དཔེར་ན། ནང་པའི་མཁས་པ། དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་ཨཱརྱ་བྷཊ་གིས་ཉི་མ་ཟླ་བ་འགྲོ་གི་མེད་པ་དང་སའི་གོ་ལ་རིལ་རིལ་ཡིན་པ་དང་སའི་གོ་ལ་སྐོར་ར་རྒྱག་གི་ཡོད་པ་དེ་ཕྱི་ལོ་བརྒྱ་ཕྲག་5པའི་ནང་ནས་གསུངས་ཚར་བ་རེད། ད་གཞན་པ་ཚོས་དེའི་གནས་ཚུལ་དེང་རབས་ཀྱི་ཚན་རིག་པ་ཚོས་དེའི་གནས་ཚུལ་དེ་རྗེས་མ་རྗེས་མ་མ་གཏོགས་ཧ་གོ་ཡོད་མ་རེད། ད་རྗེས་མ་ཧ་གོ་དུས་སྐབས་ལ་ཁོ་རང་ཚོས་ཞེ་པོ་གསར་པ་རྙེད་པ་ཡིན་བསམ་དྲན་གྱི་ཡོད་རེད་དེ། དེ་ནང་དོན་རིག་པའི་གཞུང་ནང་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། དེ་དང་ཕྱོགས་མཚུངས་པའི་འཐེན་ཤུགས་ཟེར་ཡ་ཅིག་ཡོད་རེད་པ། ས་གཞི་ལ་ཡ་འཐེན་ཤུགས་ཡོད་དམ་མ་ཡོད་ཟེར། འཐེན་ཤུགས་ཀྱི་སྐོར་དེ་བརྒྱ་ཕྲག་13 14པ་དེ་པ་ཅིག་ལ་ཡ་གཞི་ནས་ཁོ་ཚོས་འཐེན་ཤུགས་ཀྱི་ནུས་པ་དེ་རག་ཡོད་རེད། ད་ཁོ་ཡང་གསར་པ་ཞེ་པོ་ཅིག་རྙེད་པ་ཡིན་བསམ་དྲན་གྱི་ཡོད་རེད། སློབ་དཔོན་འཕགས་པ་ལྷས་བརྒྱ་ཕྲག་2པ། ཕྱི་ལོ་བརྒྱ་ཕྲག་2པ་ཕྱི་ལོ་བརྒྱ་ཕྲག་དང་པོ་དེའི་གཡས་གཡོན་ནས་འཕགས་པ་ལྷའི་བསྟན་བཅོས་དེ་ཚོ་ནང་ལོགས་ལ་ཆུ་ཐུར་ལ་བབས་པ་དང་། རྡོ་ཐུར་ལ་འགྲིལ་འགྲོ་ཡ་བྱས་ཏེ་སའི་འཐེན་ཤུགས་དབང་གིས་རེད་ཟེར་ནས་འཐེན་ཤུགས་ཀྱི་རྣམ་གཞག་དེ་ང་ཚོས་དེ་དུས་ནས་ཤེས་ཀྱི་ཡོད་རེད། ད་ཁོ་རང་ཚོས་རྗེས་མ་རྗེས་མ་ཅིག་ཤེས་དུས་སྐབས་ལ་ཤིང་ཏོག་ཅིག་མར་ཟགས་ནས་མགོ་ལ་ཟགས་སྟབས་དེ་ནས་བྱས་ནས་འཐེན་ཤུགས་ཀྱི་རྣམ་གཞག་དེ་ཤེས་པ་རེད་ཟེར་ནས་འདུག་བཤད་ཀྱི་ཡོད་རེད་པ། ད་དེ་ཚོ་ཅིག་བྱས་དུས་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་ད་ཅིག་བྱས་དུས་ད་ཅིག་ག་རེ་ཟེར་འུ་ཐུག་པོ་འདྲ་ཅིག་ཡོད་རེད་པ། ད་དེ་འདྲས་ཅིག་ཆ་བཞག་ཚར་དུས་སྐབས་ལ་ཨ་ནི་ད་ག་རང་བསྐྱར་ལྡབ་ཡང་ལྡབ་བྱས་ནས་དེ་ལ་ཡ་ཨ་ནི་སོ་སོའི་བརྟག་དཔྱད་བྱེད་མ་དགོས་པ་བྱས། ཤེས་པ་དང་ཆ་བཞག་པ་གཉིས་པོ་དེ་དཔེ་གནས་ཚུལ་ལོགས་ཀ་རེད་པ། ཤེས་པ་ཟེར་ཡ་དེ་རང་གིས་བརྟག་དཔྱད་བྱས་ནས། སངས་རྒྱས་ག་རེ་གསུང་གི་རེད་ཟེར་ན། ངས་ལབ་པ་རེད་ཟེར་ནས་ཆ་མ་བཞག་ཨ། སོ་སོས་ཤེས་པ་བྱས་ཨ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་ལ་དད་པ་ཡོད་ཟེར་བྱས་ནས་ངས་ལབ་པ་དེ་ཆ་མ་བཞག་གསུངས་པ་རེད། དེ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན། ཆ་བཞག་པ་ཡིན་ན་ཤེས་ཀྱི་མ་རེད་པ། ཆ་མ་བཞག་པ་བྱས་ནས་སོ་སོས་ཤེས་ཡག་གི་དོན་དག་ལ་སོ་སོས་བརྟག་དཔྱད་བྱེད་དགོས་ཡ་དེ། ནང་དོན་རིག་པའི་རྣམ་གཞག་ཡིན་ཙང་། དེའི་ནང་ནས་རྨོངས་དད་ཡོང་ཡག་གི་གོ་སྐབས་དེ་ཞེ་པོ་ཅིག་ཆུང་རུ་འགྲོ་གི་རེད། སོ་སོས་མ་ཤེས་པ་བྱས་ནས་ཆ་བཞག་ནས་ཕྱིན་པ་དེའི་ནང་ལ་རྨོངས་དད་ཡོང་ཡག་གོ་སྐབས་ཞེ་དྲག་གི་མང་ཡོད་རེད། དེ་འདྲ་སོང་ཙང་ད་རེས་སང་ཉིན་ཚན་རིག་པ་ཁ་ཤས་སོ་སོ་ལ་དངོས་སུ་བྱུང་བའི་ཉམས་མྱོང་དེ་ཚོ་ཡང་བཤད་མ་ནུས་པ་ཅིག་བསྡད་ཀྱི་འདུག་བཤད་པ་ཡིན་ན་ཁྱེད་རང་ཚན་རིག་པ་མ་རེད་ཟེར་ལབ་ཡོང་གི་རེད་བསམ། དེའི་དོགས་པ་བྱས་ནས་སོ་སོ་ཚན་རིག་པ་ཡིན་པའི་གོ་གནས་དེ་མ་བརླག་ཡག་གི་དོན་དག་ལ། རང་ཉིད་ལ་དངོས་སུ་བྱུང་བའི་ཉམས་མྱོང་དེ་ཚོ་ཡང་མི་ལ་བཤད་མ་ནུས་པ་བསྡད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་རྨོངས་དད་ཀྱི་གྲུབ་འབྲས་རེད་མ་གཏོགས་གཞན་དེ་ལས་གཞན་པ་ཅིག་གནས་སྟངས་གང་ཡང་ཡོད་མ་རེད་པ། རིན་པོ་ཆེ་ད་ལྟ་འདུག་འགྲེལ་བཤད་གནང་དུས་ཚར་བ། ད་ལྟ་སྤྱིར་བཏང་ད་ལྟ་བར་དུ་ད་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞུ་ནས་མི་འདུག་ད་ལྟ་བར་དུ་ད་དུས་རབས་འདི་བར་དུ་ཆ་བཞག་ཡ་འདི་ད་ནུབ་ཕྱོགས་ཀྱི་ལྟ་བའི་ཐོག་ནས་གཏན་ལ་ཕབ་པའི་ད་ཚན་རིག་གི་བཤད་སྟངས་ཅིག་ཡོད་རེད་པ། རིན་པོ་ཆེ་བཀའ་གནང་བ་ནང་བཞིན་ཅིག་འཐེན་ཤུགས་སྨྲ་བ་ཡིན་ནའི་རེད། ད་ཁོ་རང་ཚོས་ཅིག་གསར་པ་རྙེད་པ་ཡིན་བསམ་བསམ་གི་ཅིག་སྤོབས་པའི་ཐོག་ནས་བཤད་བསྡད་ཡོད་རེད་པ། ད་དངོས་གནས་ག་རེ་ཟེར་རེད། ཅིག་བསམ་བཏང་མཁན་ཡིན་པ་ཡིན་ན་ད་རིག་པའི་གཞུང་ལུགས་འདི་ཡིན་ནའི་རེད། ད་ཡང་མིན་འདི་ལྟ་གྲུབ་འདི་འདི་སྔོན་ནས་ཤར་ཕྱོགས་ཡོད་ཟེར་བ། ག་རེ་བྱས་བྱས་ཅིག་ག་འདྲས་དགོངས་ཀྱི་ཡོད་ན། ག་རེ་བྱས་བྱས་འདི་ནུབ་ཕྱོགས་པའི་ལྟ་བ་འདི་ཤུགས་ཆེ་ཆགས་ཡ་དང་ནུབ་ཕྱོགས་པའི་ལྟ་བའི་འཁྱེར་ཕྱོགས་འདི་ཧམ་པ་ཆེན་པོ་ཟེར་ལབ་ནས་མི་འདུག་ད་ཅིག་ཕ་གིའི་རྒྱུ་མཚན་ཅིག་དགོས་ཀྱི་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་ཡོད་ན་རིན་པོ་ཆེ། རྒྱུ་མཚན་ཡོད་ན་ད། ཨ་ནི་ཁོ་འཐད་པ་སྒྲུབ་ཡ་རེད་བརྗོད་རེད་བ། རྒྱུ་མཚན་གང་ཡང་ཡོད་མ་རེད་དེ། ཧམ་པ་ཆེ་ཆུང་རང་རེད་བསམ་འདུག་ཧམ་པ་ཆེ་ཆུང་དང་སྤོབས་པ་ཐུ་ལུའི་སྐད་ཆ་རེད་བ། བྱས་ཙང་བདག་ཉིད་ཆེན་པོ་གྷན་དྷིས་དེང་རབས་ཀྱི་ཚན་རིག་ཚོ་ལ་ཡ་ དེང་རབས་ཚན་རིག་པ་དང་དེང་རབས་ཀྱི་ཚན་རིག་ལ་ཡ་དགའ་བ་གནང་ཡག་གི་རྒྱུ་མཚན་གཙོ་བོ་གཅིག་གི་ཚན་རིག་གི་གྲུབ་དོན་དེ་འགྲིག་གི་མི་འདུག་གསུང་གི་ཡོད་མ་རེད། ཚན་རིག་གི་གྲུབ་དོན་མ་འགྲིག་པ་ཡོད་རེད་དེ། དེ་གཙོ་ཆེ་ཤོས་དེ་ཚན་རིག་པ་དེ་ཚོས་ང་རྒྱལ་དང་ཚན་རིག་པ་དེ་ཚོའི་ཀུན་སློང་དེ་ཡག་པོ་མི་འདུག་ཚན་རིག་པའི་ཀུན་སློང་དེ་འབྱུང་བ་ལ་ཡ་དབང་བསྒྱུར་བྱེད་ཡ་དང་། མཐུན་རྐྱེན་ལ་ཡ་དབང་བསྒྱུར་བྱེད་ཡག་གི་བསམ་བློ། གང་ཅི་རང་དོན་སྒྲུབ་ཡག་གི་བསམ་བློ་ཅིག་མ་གཏོགས་གཞན་ཕན་སྒྲུབ་ཡག་གི་བསམ་བློ་ཅིག་གི་ཐོག་ནས་བཙལ་ཡོད་མ་རེད། ད་ག་ནང་བཞིན་ཚན་རིག་པ་ཚོས་ང་ཚོས་བཙལ་བ་དེ་ད་མཐའ་མ་དེ་ཡིན། དེ་ལས་ལྷག་པ་ཅིག་རྙེད་ཡ་ཡོད་མ་རེད་བསམ་པའི་ང་རྒྱལ་ཅིག་ཡོད་རེད། དེ་ང་རྒྱལ་དང་ཀུན་སློང་གཉིས་པོ་དེའི་དབང་གིས་ཚན་རིག་པ་ཚོས་གནས་ཚུལ་ཡག་པོ་ཅིག་ཤེས་ཡོད་པ་ཡིན་ནའི་དེའི་རིན་ཐང་དེ་ཆུང་རུ་འགྲོ་ཡ་དེ་ཐོག་མ་ཁོ་ཚོས་བརྟག་དཔྱད་བྱེད་པའི་སྐབས་ལ། པད་ཤག་བཟོ་ཡ། སྐད་གྲགས་ཡོང་ཡ། ཡང་མིན་ན་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཀྱི་ཁེ་ཕན་སྒྲུབ་ཡ། དེ་འདྲའི་ཅིག་གི་དམིགས་ཡུལ་བཟུང་ནས་བཙལ་གྱི་ཡོད་རེད། བཙལ་ནས་རྙེད་པའི་རྗེས་ལ་ཡ་ད་རྙེད་སོང་། ད་ག་རང་ཡིན། ད་དེ་ནོར་འཁྲུལ་ཁྱོན་ནས་མེད་བསམ་པའི་སྤོབས་པ་དེ་གཉིས་ཀྱི་དབང་གིས་ཚན་རིག་གི་གྲུབ་དོན་བཅས་དེ་རིན་ཐང་ཆུང་རུ་ཕྱིན་པ་རེད་གསུངས་པ་དེ་ཞེ་དྲག་བདེན་པ་རེད་བསམ་གྱི་འདུག་བྱས་ཙང་ཚན་རིག་པ་ཚོས་ཁོ་རང་ཚོའི་གྲུབ་དོན་གཏན་ལ་འཁེལ་ཚར་བ་ཅིག་ཤེས་ཀྱང་རུང་མ་ཤེས་ཀྱང་རུང་དེ་ད་ག་རང་རེད་ཟེར་ནས་ལྐུགས་པ་ཨུ་ཚུགས་རང་བྱས་ནས་བཤད་ཡག་གི་སྤོབས་པ་ཡོད་རེད། གཤིས་ཀ་ཡོད་རེད། དེ་ཁོ་ཚོའི་ཞན་ཆ་ཆེ་ཤོས་ཅིག་རེད་བསམ་གྱི་ཡོད། རིན་པོ་ཆེ། ད་ལྟ་ངས་འདི་ནང་ལ་བརྗོད་གཞི་གཉིས་ཡོད་པའི་ནང་ལ་འདི་ད་རིན་པོ་ཆེ་ད་ལྟ་གཞུག་གུ་བཀའ་ལན་གནང་བ་འདི་ད་ཏིག་ད་ནང་དོན་ཆ་རེ་བྱེད་ཀྱི་ད་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་བར་ཁྱད་པར། རྩ་བའི་ད་ཁྱད་པར་རེ་ཅིག་ནུབ་ཕྱོགས་པའི་ལྟ་གྲུབ་དང་ཤར་ཕྱོགས་ཀྱི་ལྟ་གྲུབ་ཀྱི་བར་ལ་ཁྱད་པར་དེ་ངས་བཤད་ཤེས་ཀྱི་མེད། གང་ཡིན་ཟེར་ན་ངས་ནུབ་ཕྱོགས་ཀྱི་ལྟ་གྲུབ་ལ་སྦྱངས་ཡོད་མ་རེད། ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་ནུབ་ཕྱོགས་པའི་ལྟ་གྲུབ་ཅིག་སླེབས་ཡོད་མ་རེད། གང་ཡིན་ཟེར་ན་ཤར་ནུབ་ཀྱི་འབྲེལ་བ་དེ་ཕྱི་ལོ་བརྒྱ་ཕྲག་12-13་གྱི་གོང་ལ་ཡ་མ་བྱུང་བ་ཡིན་ཙང་ནང་པའི་གཞུང་ལུགས་དེ་ཚོ་ནང་ལ་རྒྱ་གར་གྱི་ནང་པ་མ་ཡིན་པའི་ཕྱི་རོལ་པའི་ལྟ་གྲུབ་གང་ག་ལོ་ཕྱོགས་སྔ་གི་ཚུལ་དུ་བཀོད་ཡོད་པ་ཡིན་ཙང་དེ་ང་ཚོས་རབ་སེ་རབ་ཤེས་ཀྱི་ཡོད་རེད། དེ་མ་གཏོགས་ཀྱི་ནུབ་ཕྱོགས་པའི་ལྟ་གྲུབ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་ང་ཚོས་གོ་བསྡད་ཡ་དེ་ད་ག་རེ་ཟེར་བ་སྤྱི་བཏང་ཤེས་བྱ་གི་གནས་སྟངས་ཅིག་རེད་མ་གཏོགས་དེ་ལ་ཆེད་དུ་གཉེར་ནས་སྐད་རྒྱག་ཡོད་མ་རེད། ཡིན་ནའི་ནུབ་ཕྱོགས་པའི་ལྟ་གྲུབ་དང་ཤར་ཕྱོགས་པའི་ལྟ་གྲུབ་ཀྱི་གཞི་རྩའི་ད་ལམ་ཁ་རུ་ཕྱོགས་མི་འདྲ་བ་འགྲོ་ས་དེ། ལྟ་གྲུབ་ཀྱི་རྒྱབ་ལྗོངས་ག་རེ་བྱས་ནས་ལྟ་གྲུབ་དེ་འཚོལ་བ་རེད། དེའི་ཐོག་ནས་དབྱེ་བ་ཆེན་པོ་གཅིག་འགྲོ་གི་ཡོད་རེད་བསམ་གྱི་ཡོད། ཤར་ཕྱོགས་པའི་ལྟ་གྲུབ་སྤྱི་དང་ལྷག་པར་དུ་རྒྱ་གར་ནང་དར་བའི་ལྟ་གྲུབ་ཡོངས་སུ་རྫོགས་པ་དེ། ལྟ་གྲུབ་མི་འདྲ་བ་མང་པོ་ཡོང་དགོས་ཡ་དེ། འགྲོ་བ་མིའི་ཡང་མིན་ན་སེམས་ཅན་གྱི་སྡུག་བསྔལ་ལ་སྡུག་བསྔལ་དུ་མཐོང་། ཨ་ནི་སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཅིག་ཡོད་དམ་མེད། ཐར་པ་ཅིག་ཡོད་པ་ཡིན་ན་ཐར་པ་ཐོབ་ཡག་གི་ཐབས་ལམ་ག་འདྲ་ཡོད་མེད། དེ་ཚུད་པའི་བརྒྱུད་རིམ་གྱི་ནང་ནས་ལྟ་གྲུབ་ཅིག་བྱུང་བ་རེད། དཔེར་ན་ཕྱི་རོལ་པའི་རྟོག་གེ་འདི་ལྔ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་མ་རེད། སྡུག་བསྔལ་གྲོལ་བའི་ཐབས་ལམ་ཡོད་མ་རེད་ཟེར་མཁན་གཅིག་མ་གཏོགས་ཡོད་མ་རེད། ཕྱི་རོལ་རྒྱང་འཕེན་པ་དེ་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ཡིན་ཙང་ཚེ་འདིའི་འདུ་བྱེད་གང་མ་གཏོགས་ཅིག་དེ་ལས་གཞན་པའི་ཐར་པ་དང་སྐྱེ་བ་ཕྱི་མའི་སྐད་ཆ་མི་བཤད་པ་རེད། བྱས་ཙང་ཚེ་འདིའི་འདུ་བྱེད་སྒྲུབ་ཡ་རྐྱང་རྐྱང་བཤད་པ། དེའི་དབང་གིས་རྒྱང་འཕེན་པའི་ལྟ་གྲུབ་དེ་ཤར་ཕྱོགས་པའི་ལྟ་གྲུབ་རང་གི་ཁོངས་ལ་ཆ་ཚང་རབ་ཅིག་ཚུད་ཀྱི་ཡོད་མ་རེད། ད་དེ་མ་ཡིན་པའི་རྟོག་གེ་འདི་ལྔ་གཞན་པ་ལོ་ཚང་མ་ལོག་གི་སྡུག་བསྔལ་ཅིག་བཤད་ཀྱི་ཡོད་རེད། སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཅིག་བཤད་ཀྱི་ཡོད་རེད། ཐར་པ་དེ་ཐོབ་པའི་ཐབས་ལམ་ཅིག་བཤད་ཀྱི་ཡོད་རེད། ཐར་པ་དེ་ཐོབ་པའི་ཐབས་ལམ་གྱི་ཆེད་དུ་གཞི་དངོས་པོ་གཏན་ལ་ཕབ་ཡག་གི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། ཨ་ནི་དེའི་ཕྱོགས་ནས་ལྟ་གྲུབ་མི་འདྲ་བ་མང་པོ་བྱུང་བསྡད་པ་རེད། ད་ནུབ་ཕྱོགས་པའི་ལྟ་གྲུབ་སེམས་གཙོ་སྨྲ་བའི་རིང་ལུགས་དང་དངོས་གཙོ་སྨྲ་བའི་རིང་ལུགས་གཙོ་བོ་རབ་ཅིག་གཉིས་ནུབ་ཕྱོགས་པའི་ལྟ་གྲུབ་ནང་བཤད་ཀྱི་ཡོད་རེད། དེ་གཉིས་ཆ་ལོག་གི་རང་བཞིན་གྱིས་མི་ཡི་རྣམ་དཔྱོད་བེད་སྤྱོད་བཏང་པའི་ཐོག་ནས་གཞི་དངོས་པོའི་གནས་ལུགས་ལ་བལྟས་པ་མ་གཏོགས། སྡུག་བསྔལ་གྱི་གནས་ཚུལ་དང་སྡུག་བསྔལ་ལས་གྲོལ་བའི་ཐར་པའི་གནས་ཚུལ་བཅིངས་གྲོལ་གྱི་རྣམ་གཞག་འདི་ལ་བརྟེན་ནས་ལྟ་གྲུབ་ཅིག་འཚོལ་ཡོད་མ་རེད་བསམ་གྱི་འདུག་དཔེར་ན། ཨ་རི་སི་ཊོ་ཊལ་དང་པླེ་ཊོ་དང་སོ་ཀྲ་ཊི་ཁོང་ཚོ་གང་གས་ ལྟ་གྲུབ་ཀྱི་ཐོག་མ་བྱུང་སྟངས་དེ་ལ་བལྟས་པ་ཡིན་ན། རང་བཞིན་གྱིས་དྲི་བ་བྱེད་ཡ་ཅིག་དང་ཉམས་ཞིབ་བྱེད་ཡ་ཅིག་གི་ཀུན་སློང་ཅིག་གི་ཐོག་ནས་བཙལ་བ་མ་གཏོགས། ཕྱོགས་གཅིག་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་། སྡུག་བསྔལ་དེ་ལས་གྲོལ་འདོད་ཅིག་བྱེད། སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་ཡོད་མེད་ཀྱི་རྣམ་གཞག་བྱས་ཙང་། འཁོར་བ་དང་མྱང་འདས་གཉིས་ཀྱི་འཁོར་འདས་ཀྱི་རྣམ་གཞག་དང་། འཁོར་འདས་ཀྱི་རྣམ་གཞག་དེའི་བར་ལ་ཡ་ལམ་སྒྲུབ་པའི་རིམ་པ། ད་ང་ཚོས་ནང་པའི་བཤད་སྟངས་བྱས་པ་ཡིན་ན་གཞི་ལམ་འབྲས་གསུམ། གཞི་དངོས་པོའི་གནས་སྟངས། ལམ་སྒྲུབ་པའི་རིམ་པ། འབྲས་བུ་ཐར་པའི་གོ་འཕང་། དེ་འདྲས་ཀྱི་རྣམ་གཞག་ཅིག་བཙལ་ཡག་གི་ཆེད་དུ་ལྟ་གྲུབ་དེ་བཟོས་ཡོད་མ་རེད། ད་དེ་ལབ་དུས་སྐབས་ལ་ག་རེ་བྱས་ནས་ལྟ་གྲུབ་བཟོས་པ་རེད་ཟེར་ན། ཚེ་འདིའི་བདེ་སྐྱིད་ཁོ་ན་གི་ཆེད་དུ་ལྟ་གྲུབ་དེ་ཚོ་བཙལ་བསྡད་པ་རེད། ལྟ་གྲུབ་བྱུང་བ་རེད། དེ་ཡིན་ཙང་གཞི་རིམ་གྱི་མི་འདྲ་བ་འགྲོ་ས་དེ་དེའི་ཐོག་ནས་འགྲོ་གི་ཡོད་རེད་བསམ་གྱི་འདུག་ཡིན་ནའང་བར་ལམ་གྱི་མཁས་པ་ཁ་ཤས་ཀྱིས་ནུབ་ཕྱོགས་པའི་སེམས་གཙོ་སྨྲ་བའི་ལྟ་གྲུབ་དང་ནང་པའི་སེམས་ཙམ་པའི་ལྟ་གྲུབ་གཉིས་པོ་དེ་ཐག་ཉེ་པོ་ཡོད་རེད། འདྲ་པོ་ཡོད་རེད་བཤད་མཁན་ཡོད་རེད། དེ་སྐྱག་རྫུན་རེད། སེམས་གཙོ་སྨྲ་བའི་རིང་ལུགས་ཀྱི་སེམས་གཙོ་བཤད་སྟངས་དང་སེམས་ཙམ་པའི་སེམས་གཙོ་བཤད་སྟངས་གཉིས་པོ་དེ་རྦད་དེ་ལོགས་ཀ་རེད། དེ་ངས་གསལ་པོ་བྱས་ཤེས་ཀྱི་ཡོད། ད་དེ་མ་ཡིན་པའི་ཤར་ཕྱོགས་པའི་དངོས་གཙོ་སྨྲ་བའི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཅིང་ཕྲ་བ་དང་སེམས་གཙོ་སྨྲ་བའི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཅིང་ཕྲ་བ་དེ་ཚོ་ངས་བལྟས་མ་མྱོང་། དེ་འདྲ་ཡིན་ཙང་ལྟ་གྲུབ་རང་གི་ཐོག་ནས་ཁྱད་པར་ག་རེ་འགྲོ་གི་ཡོད་པ་ངས་བཤད་ཤེས་ཀྱི་མེད། ཐུགས་རྗེ་གནང་རིན་པོ་ཆེ། ང་ཚོ་ད་ལྟ་མི་མང་ནང་ལོགས་ནས་དྲི་བ་ཡོད་པ་ཡིན་ན། གྲ་སྒྲིག་གནང་ཞུ་རོགས་གནང་། ཨ་ནི་ང་ད་དྲི་བ་རིན་པོ་ཆེ་ཡར་དྲི་བ་ཕུལ་ཡ་གོ་སྐབས་ད་ལྟ་ཁྱེད་རང་ཚོ་ཕུལ་གྱི་ཡིན། ཨ་ནི་ངའི་དྲི་བ་འདིའི་ནང་ལོགས་ལ་རིན་པོ་ཆེ་ལ་དྲི་བ་ཕུལ་ཡ་གཅིག་འདི་ཡིན། ད་ལྟ་འགྲན་རྩོད་ཟེར་ཞོར་བ་ལོ། འགྲན་རྩོད་ཟེར་གྱི་ཚིག་འདི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ཁྱབ་ཆེན་པོ་དང་དར་ཁྱབ་ཆེན་པོ་ནུས་པ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ། ཨ་ནི་ལྷག་པར་དུ་ད་དུས་རབས་21ནང་ལོགས་ལ་ནུབ་ཕྱོགས་ཀྱི་ལྟ་སྟངས་འདིའི་ཐོག་ནས་ད་ཅིག་ཐ་སྙད་ཁོ་རང་ཡིན་ནའི་རེད། གོ་དོན་ད་ག་ཡིན་ནའི་རེད། ཅིག་གལ་ཆེན་པོ་རེད་ཆགས་ཡོང་དུས་ཙམ་པ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐ་སྙད་འདི་ཞུ་ནའི་འགྲིག་མི་འདུག་ད་གང་ཅི་འདི་ལ་འབྲེལ་བའི་གོ་དོན་ཅིག་ཡོད་པ་སོང་ཙང་འདིའི་དགོས་མཁོ་ཅིག་ཡོད་པ་ཅིག་རིན་པོ་ཆེ་གཟིགས་ཀྱི་ཡོད་ན་ག་གནང་ཡོད་ན། དགོས་མཁོ་ཁྱོན་ནས་མེད་པ་ལ་མཐོང་གི་ཡོད། འགྲན་བསྡུར་གྱི་ཐོག་ནས་དགོས་མཁོ་གང་ཡང་སྒྲུབ་ཐུབ་ཀྱི་ཡོད་པ་ཅིག་མཐོང་གི་ཡོད་མ་རེད། ད་སྤྱི་བཏང་ནས་འགྲོ་བ་མིའི་གཞི་རིམ་གྱི་ལྟ་སྟངས་ཅིག་ཡོད་རེད་བ། འགྲོ་བ་མིའི་གཞི་རིམ་གྱི་ལྟ་སྟངས་དེ་རང་ལས་གཞན་གཙོ་ཆེ་བ་བྱས་ནས་ལྟ་སྟངས་ཅིག་བྱས། རང་དང་གཞན་མཉམ་པའི་ལྟ་སྟངས་ཅིག་བྱས། གཞན་ལས་རང་གཙོ་ཆེ་བ་བྱས་ནས་ལྟ་སྟངས་ཅིག་བྱས། ད་ལྟ་སྟངས་མི་འདྲ་བ་གསུམ་རབ་ཅིག་རེད། ད་དེ་རིང་སང་ཉིན་གཞན་ལས་རང་གཙོ་ཆེ་བ་ལྟ་མཁན་དེ་མ་གཏོགས། རང་གཞན་མཉམ་པ་དང་རང་ལས་གཞན་གཙོ་ཆེ་བ་ལྟ་མཁན་དེ་ཞེ་དྲག་དཀོན་པོ་རེད། ད་ནང་པའི་ཆོས་ཉམས་ལེན་བྱེད་མཁན་རེ་ཟུང་གིས་དེ་འདྲའི་ལྟ་ཐུབ་ཀྱི་ཡོད་མ་གཏོགས་མང་ཆེ་བ་ཅིག་གིས་ལྟ་ཐུབ་ཡོད་མ་རེད། དཔེར་ན་ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་གི་འབོད་སྒྲ་ར་བ་དེ་ནང་ལ་རང་ལས་གཞན་གཙོ་ཟེར་ཡ་དེ་བྲིས་ཡོད་རེད། ག་ས་ག་ལ་རྩིག་པའི་སྒང་ལ་བྲིས་ཡོད་རེད། ཡིག་ཆ་ཐོག་ལ་ཤོག་གུ་སྒང་ལ་བྲིས་ཡོད་རེད། ཡིན་ནའི་དེ་དངོས་གནས་དྲང་གནས་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་རེད་པས་ཟེར་ན། དེ་ལག་ལེན་ལ་བསྟར་བ་ཡིན་ན་འགྲན་བསྡུར་ཡོང་ཡ་ཡོད་མ་རེད་པ། འགྲན་བསྡུར་ཟེར་ཡ་དེ་རང་རྒྱལ་གཞན་ཕམ། དེ་དོན་དག་ལ་འགྲན་བསྡུར་བྱེད་དགོས་རེད་མ་གཏོགས་གཞན་རྒྱལ་རང་ཕམ་ཡག་གི་དོན་དག་ལ་འགྲན་བསྡུར་བྱེད་ཡོང་གི་མ་རེད་པ། བྱས་ཙང་ནུབ་ཕྱོགས་པས་ཅིག་གི་དྲང་བདེན་དང་གུ་ཡངས་ཀྱི་ཐོག་ནས་འགྲན་བསྡུར་ཟེར་ཡ་དེ་སྐད་ཆ་ཁོ་རང་སྐྱག་རྫུན་རེད། འགྲན་བསྡུར་བྱས་པའི་ཐོག་ལ་དྲང་བདེན་ག་འདྲས་བྱེད་དགོས་རེད། གུ་ཡངས་ག་འདྲས་བྱེད་དགོས་རེད། འགྲན་བསྡུར་བྱས་པའི་སྐབས་ལ་ཡ། ངེས་པར་དུ་ཡི་མཐའ་མ་དེ་རང་ཉིད་རྒྱལ་ཡག་གི་དོན་དག་མ་གཏོགས། རང་ཉིད་ཕམ་ཡག་གི་དོན་དག་ལ་འགྲན་བསྡུར་བྱེད་ཀྱི་ཡོད་མ་རེད་པ། དེ་མེད་དུས་སྐབས་ལ་ཡ། རང་རྒྱལ་གཞན་ཕམ་གྱི་བསམ་བློ་སླེབས་ཚར་དུས་སྐབས་ལ། གུ་ཡངས་ཡོང་ཡ་ཡོད་མ་རེད། དྲང་བདེན་ཡོང་ཡ་ཡོད་མ་རེད། གུ་ཡངས་དྲང་བདེན་གཉིས་ཆ་ལོ། ཐོག་མའི་རང་རྒྱལ་གཞན་ཕམ་གྱི་བསམ་བློ་ཁོ་རང་གིས་བཀག་ཚར་བ་རེད་པ། བྱས་ཙང་མཚུངས་བསྡུར་དང་འགྲན་བསྡུར་ཟེར་ཡ་དེ་འགྲོ་བ་མིའི་འདོད་རྔམ་གོང་འཕེལ་བཏང་ཡག་གི་ལག་ཆ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་ནས་བརྩིས་པའི་ལོ་200། ལོ་250དེ་འདྲའི་ཡས་མས་ཅིག་གི་གོང་ལ་ཡིན་པ་ཡིན་ན། འཕྲུལ་ལས་ཅན་དུ་མ་གྱུར་བའི་གོང་ལ་ཡིན་ན། མིའི་སྤྱི་ཚོགས་ཀྱི་ནང་ལ་དགོས་མཁོ་ག་རེ་ཡོད་པ་དེ་འདང་ངེས་བཞིན་པ་ཅིག་མཐུན་རྐྱེན་བྱེད་ཀྱི་ཡོད་རེད། དགོས་མཁོ་ལས་ལྷག་པ་གི་མཐུན་རྐྱེན་བྱེད་ཀྱི་ཡོད་མ་རེད། དགོས་མཁོ་ལས་ལྷག་པ་གི་མཐུན་རྐྱེན་མ་བྱས་པ་ཡིན་ཙང་། མི་ཚང་མ་ལ་དགོས་མཁོ་གང་ཡོད་པ་དེ་འདང་ངེས་བཞིན་པ་ཅིག་རག་གི་ཡོད་རེད། དེ་ལས་སླ་པོ་བྱས་ནས་ཕར་ཚུར་བརྗེ་པོ་རྒྱབ་ཐུབ་ཀྱི་ཡོད་རེད། ཚང་མ་ལོ་དངོས་དོན་གྱི་དགོས་མཁོ་དེ་སྒྲུབ་ཐུབ་ཀྱི་ཡོད་རེད། ད་འཕྲུལ་ལས་ཅན་དུ་གྱུར་བ་ནས་བྱས་ནས་མིའི་དགོས་མཁོ་བྱས་ཏེ་དགོས་མཁོ་ལས་ཞེ་དྲག་ལྷག་པ། དཔེར་ན་སྤྱི་ཚོགས་གཅིག་གི་ནང་ལ་མི་500་600ཞུས་པ་ཡིན་ན་མི་500་600ལོ་གཅིག་ལ་ཡ་ཧང་གོ་ཆ་500་600ཞུས་པ་ཡིན་ན་དེ་འདང་ངེས་བཞིན་པ་ཆགས་ཀྱི་ཡོད་རེད། ད་དེའི་ས་ལ་ཡ་འཕྲུལ་ལས་ཅན་ལ་བརྟེན་ནས་ཧང་གོ་སྟོང་ཕྲག་མང་པོ་ཉི་མ་རེ་ལ་བཟོ་ཡག་གི་གནས་སྐབས་ཅིག་སླེབས་དུས་སྐབས་ལ། དེ་ནས་བེད་སྤྱོད་བཏང་ཡག་གི་ཚབ་ལ་ཡ་བག་མེད་ལོངས་སྤྱོད་བྱེད་ཡག་གི་གནས་སྟངས་དེ་མ་བཟོས་པ་ཡིན་ན། ཁོ་ཚོའི་ཐོན་སྐྱེད་དེ་ཚོང་ཐུབ་ཀྱི་ཡོད་མ་རེད། ཁོ་ཚོའི་ཐོན་སྐྱེད་དེ་ཚོང་ཡག་གི་དོན་དག་ལ་ཨ་ནི་ཡིན་གཅིག་མིན་གཅིག་གི་ཁྲོམ་ར་དགོས་པ་རེད། ཁྲོམ་རའི་ནང་ལ་མི་ཚོས་ཉོ་ཡག་གི་དོན་དག་ལ་མི་ཚོ་ལ་ཡ་འདོད་རྔམ་དགོས་པ་རེད། ད་འདོད་རྔམ་དང་བག་མེད་ལོངས་སྤྱོད་ཀྱི་གནས་སྟངས་ཅིག་མ་བྱུང་བའི་བར་དེ་ལ་ཡ་ཐོན་སྐྱེད་ཀྱི་གནས་སྟངས་ཅིག་ཐོན་སྐྱེད་གང་ག་དེ་ཚོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མིའི་འདོད་རྔམ་ཡར་རྒྱས་བཏང་ཡག་གི་དོན་དག་ལ་ཡ་ཞིབ་ཚགས་པོའི་ཉམས་ཞིབ་བྱས་ནས་བལྟས་པའི་སྐབས་ལ་མཚུངས་བསྡུར་བྱས་འགྲན་བསྡུར་བྱས། མཚུངས་བསྡུར་དང་འགྲན་བསྡུར་བྱེད་དུས་སྐབས་ལ་ཨ་ནི་སོ་སོའི་དགོས་མཁོ་ག་རེ་ཡིན་པ་དེ་བརྗེད་འགྲོ་བ་རེད། སོ་སོའི་ཁྱིམ་མཚེས་དང་སོ་སོའི་ནམ་རྒྱུན་མཐོང་བསྡད་ཡག་གི་མི་གཞན་པ་ཚོ་ལ་ཅ་ལག་ཅིག་འདུག་པ་ཡིན་ན། ཡོད་པ་མཐོང་ཡིན་ན་ཨ་ནི་དེ་ང་ལ་དགོས་ཀྱི་འདུག་བསམ་དྲན་པ་མ་གཏོགས། ཅ་ལག་དེ་ངའི་དགོས་མཁོ་ཡོད་པ་ང་རའི་དགོས་མཁོ་འདི་འདྲ་ཅིག་འདུག་བསམ་དྲན་ཡག་དེ་ཡོད་མ་རེད། དེ་མེད་པ་དེ་མཚུངས་བསྡུར་དང་འགྲན་བསྡུར་བྱེད་ཡག་གི་བསམ་བློ་དང་ཨ་ནི་དྲིལ་བསྒྲགས་ཀྱི་བརྒྱུད་ནས་ང་ཚོའི་བསམ་བློའི་རང་དབང་དེ་འཕྲོག་ཚར་བ་རེད། དེ་འདྲ་ཡིན་པ་སོང་བ་ཡིན་ཙང་། མཚུངས་བསྡུར་དང་འགྲན་བསྡུར་ཟེར་ཡ་དེ་ནང་ལ་ཡང་དག་པའི་ཆ་ཅིག་ཡོང་ཡག་ཁག་པོ་ཞེ་དྲག་རེད་བསམ་འདུག་ཕལ་ཆེར་ཡོང་ཡག་ཡོད་མ་རེད་ཐག་བཅད་ནས་ངས་ལབ་ཐུབ་ལབ་བསྡད་ཀྱི་ཡོད། ཐུགས་རྗེ་གནང་རིན་པོ་ཆེ། དྲི་བ་ཡོད་རྣམ་པས། བཀའ་འདྲི་ཞུ་ཡ་དེ་ནང་ཆོས་ཀྱི་ཐོག་ནས་བཀའ་འདྲི་ཞུ་དགོས་བསམ་སོང་། གསུངས་དང་རེད། ཁོང་ཚོ་ཞུ་དགོས་པའི་རྒྱུ་མཚན་དེ་ད་རེས་སང་ཉིན་ད་ལྟ་ཟླ་བ་གཉིས་པའི་ནང་ལོགས་ལ་ད་ལྟ་ང་ཚོ་འཇར་མན་ནང་ལོགས་ལ་ནང་པ་ཚོགས་པའི་གི་ཚགས་པར་ཅིག་བཀྲམ་དགོས་པ་རེད་ནོ། ཚགས་པར། ག་པར། ད་ལྟ་དེ་འཇར་མ་ནི་ནང་ལོགས་ལ། འཇར་མ་ནི་ནང་ལ། དེ་ནང་ལ་Buddhismus aktuell ཟེར་བ་དེ། Aktuell Buddhismus། དེའི་ནང་ན་ལ་ད་ལྟ་ནང་ཆོས་ནང་ནས་ཨ་ནི་ཁོང་ཚོས་ཀྱི་ཚུར་པཱ་ལི་གི་ནང་ཆོས་དང་སཾ་སྐྲྀཏ་ཀྱི་ནང་ཆོས་ཟེར་ནས་དབྱེ་གཉིས་ཕྱེ་བཞག་ཁོང་ཚོས། དེ་གཉིས་དེ་གི་ལྟ་སྤྱོད་དེ་ངའི་བསམ་པར་ག་འདྲ་རང་ཅིག་ནོར་ཡིན་ན་ཁོང་ཚོའི་ལྟ་བ་ག་འདྲ་ཁྱོད་ཡིན་ན། པཱ་ལི་གི་ཆོས་དེ་ད་སྔོན་མ་འཇར་མ་ནི་ཤུགས་ཆེན་པོ་དར་ཡོད་ས་རེད། ད་ཐེག་ཆུང་གི་ཆོས་དེ། དེ་གི་ལྟ་བ་དེ་ཤུགས་ཆེན་པོ་ཅིག་ཁྱེར་ནས་ཁོང་ཚོས་ཀྱི་ད་ལྟ་གསང་སྔགས་བོད་ལ་དར་བའི་གསང་སྔགས་ཀྱི་ཆོས་དེ་ཨ་ནི་ཧིན་དུ་གི་ཆོས་དང་ཤུགས་ཆེན་པོ་འདྲེས་བཞག་དེ་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་ཅིག་རྩ་བ་ནས་མ་རེད་ཤག་ལབ་ནས་དགག་པ་རྒྱབ་ཡང་ཁོ་ལ་ཅིག་མ་ཡིན་པ་འདྲ་བོ་ཅིག་དེ་ཐོག་ནས་ང་རང་གིས་ཅིག་དེབ་མང་པོ་ཅིག་བལྟས་ནས་ད་ལྟ་རཱ་དྷ་ཀྲིཤ་ན་གི་ད་ལྟ་Indian Philosophy volume དང་པོ་དེ་དེ་འདྲ་ཞིག་ཀློག་དེའི་ནང་ལ་དཔེ་ལྟ་ནང་ཆོས་དེ་ཧིན་དུ་རང་ཡིན་མེད་ཁོ་རང་གིས་བྲིས་གནང་ཤག་དེའི་ནང་ཤོག་གྲངས་259ཙམ་འདུག་ནོ། ད་དེ་ནས་དེང་གི་ཞུས་ནང་བཞིན་མུར་ཏི། Professor མུར་ཏི་གིས་ད་ག་ལ་ཡང་དགག་པ་ཆུང་ཆུང་ཞིག་བསྐྱོན་ཤག་དེ་མ་རེད། རཱ་དྷ་ཀྲིཤ་ན་གིས་བྲིས་གནང་རྒྱུ་དེ་ཨ་ནི་ནོར་རྒྱུ་རེད་བྲིས་གནང་ཤག་ཡང་མ་བྱས་ནས་ཐབས་ཤུགས་དེ་ང་ལ་ད་ལྟ་ཌོག་ཊར་ཇ་མན་དཱས་ཀྱི་Tirupati Balaji Was a Buddhist Shrine ཟེར་ནས་དེབ་ཅིག་འདུག་ལ། ཨིན་ཇི་ནང་ཚུར་བསྒྱུར་ཤག་དེ་མར་ཅིག་ཀློག་ཡོང་དུས་ཙམ་ལ་ང་ཚོའི་བོད་ནང་གི་ནང་ཆོས་དར་རྒྱུ་དེ་ནས་གསང་སྔགས་ཀྱི་ཆོས་འདི་ད་ལྟ་བར་དུ་ང་ཚོའི་གི་ད་ཅིག་ཡ་བྱང་ཕྱོགས་ནས་དར་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ཡང་དེབ་འདི་མར་ཀློག་དུས་ཨ་ནི་གསང་སྔགས་ཀྱི་ཆོས་འདི་མར་ལྷོ་ཕྱོགས་ངོས་ནས་དར་ཤག་ད་གཙོ་བོ་རྩ་ཆེ་ཤོས་ད་ལྟ་འདི་ཨ་མར་བ་ཏི་ཕྱོགས་ནས་དེ་འདྲ་ཆགས་བསྡད་པ་འདིའི་ནང་གི་ཆོས་ཚིག་དང་ཆོས་སྐད་འདི་ཏ་མིལ་གྱི་ཆོས་ཡིན་མེད་ད་ཀླུ་སྐད་དེ་དུས་ཙམ་བརྩི་གི་ཡོད་ས་རེད་ལོ། ཏ་མིལ་གྱི་སྐད་དེ་གསང་སྔགས་དང་ཤོས་དར་རྒྱུ་དེ། དེའི་གི་ཁོ་རང་གི་ཨར་གུ་མེན་འདི་དེ་འདྲས་མར་གནང་དུས་ཙམ་ལ་ད་ལྟ་བ་ལ་ཇི་འདི་ཨ་ནི་བིཤ་ནུ་རྩ་བ་ནས་མ་རེད། འདི་རཱ་མ་ཇུ་ན་གིས་ཨ་ནི་བིཤ་ནུ་བཟོས་བཞག་ཡོད་རེད། ཁོ་རང་གི་ཡིན་པོ་རོ་ཕེ་སར་ད་ལྟ་ མང་པོ་ཅིག་བརྒྱུད་ནས་ཨ་ནི་ཅིག་སོར་སི་དེ་ཚུར་ལེན་གནང་ཤག་ད་དེ་ཏིརུ་པ་ཏི་བ་ལ་ཇི་འདི་སྤྱན་རས་གཟིགས་རང་རེད། ཏི་རུ་མུ་ལི་ཧིལ་འདི་ཨ་ནི་པོ་ཏ་ལ་རང་རེད། ལོ་རྒྱུས་ཀྱི་ཐོག་ནས་འདི་ག་འདྲ་ར་བྱས་ན་རིན་པོ་ཆེ་བཀའ་འདྲི་ཞུ་དགོས་བསམ་སོང་། དུས་ཚོད་ག་ཚོད་ཡོད། དུས་ཚོད་སྐར་མ་5་ཡོད་ལགས། ཁྱེད་རང་དྲི་བ་འདི་གནད་འགག་ཆེན་པོ་རེད་དེ། སྐར་མ་5་གི་ནང་དེ་ཐོག་ལ་བགྲོ་གླེང་བྱེད་ཐུབ་ཡ་ཁག་པོ་རེད་བ། སྤྱིར་བཏང་། པཱ་ལིའི་ནང་པའི་ཆོས་ལུགས་དང་། ལེགས་སྦྱར་གྱི་ནང་པའི་ཆོས་ལུགས་ཟེར་ཡ་གི་ཐ་སྙད་དེ། དེ་རིང་སང་ཉིན་བེད་སྤྱོད་བཏང་མཁན་དགའ་རབ་ཡོད་རེད། ཡིན་ནའི་དེའི་ཐོག་མའི་བྱུང་ཁུངས་ཀྱི་གནས་སྟངས་དེ་ཤེས་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ། སྟོན་པ་མྱ་ངན་ལས་འདས་པའི་དབྱར་ད་ག་རང་ལ་བཀའ་བསྡུ་དང་པོ་མཛད་པ་རེད། བཀའ་བསྡུ་དང་པོ་མཛད་པའི་སྐབས་ལ་དགྲ་བཅོམ་པ་500་ཡོད་རེད། ཉན་ཐོས་ཆེན་པོ་འོད་སྲུང་དང་། ཨ་ནི་གསར་དུ་དགྲ་བཅོམ་པ་ཐོབ་པའི་ཀུན་དགའ་བོ་དང་། ཉེ་བར་འཁོར་ཁོང་གསུམ་པོ་གིས་སྡེ་སྣོད་གསུམ་པོ་དེ་བསྡུས་པ་རེད། སྡེ་སྣོད་གསུམ་བསྡུས་པའི་སྐབས་ལ། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་དེ་མ་གཏོགས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དེ་ཡོད་མ་རེད། གང་ཡིན་ཟེར་ན་ཐེག་པ་ཆེན་པོའི་སྡེ་སྣོད་དེ་བྱས་ཏེ། གདུལ་བྱ་ཐུན་མོང་བ་ལ་གསུངས་མེད་པ་ཅིག་རེད། བྱས་ཙང་གདུལ་བྱ་ཐུན་མོང་བ་ལ་གསུངས་པ་དེ། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་རེད། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ཐོག་མར་བཀའ་བསྡུ་མཛད་པ་རེད། བཀའ་བསྡུ་མཛད་པའི་སྐབས་ལ། སྐད་ཡིག་འདྲ་མི་འདྲ་སྣ་ཚོགས་ཀྱི་ནང་ལ་བཀའ་བསྡུ་མཛད་ཡོད་རེད། གང་ཡིན་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ། སངས་རྒྱས་རང་ཉིད་ཀྱིས་གསུང་སྐད་ཅིག་གི་ཐོག་ལ་གསུང་གི་ཡོད་མ་རེད། གདུལ་བྱ་སོ་སོའི་སྐད་ག་རེ་ཤེས་ཀྱི་ཡོད་པ་དེ་ལ་དགོངས་ནས་གསུང་གི་ཡོད་རེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ་གསུང་ཡ་དེ། འགྲོ་བ་རིགས་དྲུག་མི་འདྲ་བ་ཚོ་ལ་འགྲོ་བ་རིགས་དྲུག་མི་འདྲ་བ་སོ་སོའི་སྐད་དུ་གོ་ཡ་དང་། མིའི་འགྲོ་བ་ཡིན་ན་ཡང་མིའི་འགྲོ་བ་དེ་སོ་སོའི་ལུང་པ་དང་སྐད་ཡིག་ག་རེ་ཡིན་པ་དེ་ནང་ལ་གོ་ཡ་གི་དོན་ལ་གསུང་དུས་སྐབས་ལ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་བྱས་ཏེ་སྐད་ཡིག་མི་འདྲ་བ་སྣ་ཚོགས་ནང་ལ་ཡོད་རེད། བཀའ་བསྡུ་དང་པོ་མཛད་ནས་དུས་ཚོད་ཕྲན་བུ་ཅིག་ཕྱིན་པའི་རྗེས་ལ་ཡ། དགེ་སློང་ཚོས་སོ་སོ་ཐར་པའི་མདོ་དེ་སྐད་ཡིག་མི་འདྲ་བ་མི་འདྲ་བ་ནང་འདོན་པ་རེད། པཱ་ལིའི་སྐད་ལ་ཡ་སོ་སོ་ཐར་པའི་མདོ་འདོན་མཁན་བྱས་ཏེ། གནས་བརྟན་སྡེ་པ་ཟེར་ཡ་དེ་ཆགས་པ་རེད། ལེགས་སྦྱར་གྱི་སྐད་ལ་སོ་སོ་ཐར་པའི་མདོ་འདོན་མཁན་བྱས་ཏེ། གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་དེ་སྡེ་པ་དེ་ཆགས་པ་རེད། རང་བཞིན་པའི་སྐད་ལ་མདོ་འདོན་མཁན་བྱས་ཏེ། གནས་བརྟན་ཕར་ཕྱིན་པ་ཟེར་ཡ་དེ་ཆགས་པ་རེད། པི་ཤ་ཙིའི་སྐད་ལ་འདོན་མཁན་བྱས་ཏེ་མང་པོར་བཀུར་བའི་སྡེ་པ་ཟེར་ནས་ཉན་ཐོས་ནང་སྡེ་པ་བཞི་ཡོང་ཡ་དེ་སྐད་ཡིག་གི་དབང་གིས་སྡེ་པ་བཞི་ཆགས་པ་རེད། དེའི་རྗེས་ལ་ཡ་སྡེ་པ་18་ལ་ཁ་གྲམ་པ་རེད། དེའི་རྗེས་ལ་ཡ་སྡེ་པ་23་ལ་ཁ་གྲམ་པ་རེད། བྱས་ཙང་རྒྱ་གར་ནང་ལོགས་ལ་ཉན་ཐོས་ཐེག་པའི་སྡེ་པ་བྱས་ཏེ་ཁ་མང་པོ་ཞེ་པོ་ཅིག་གྲམ། ཨ་ནི་སྐད་ཡིག་མི་འདྲ་བ་བཞིའི་ནང་ལོགས་ལ་ཁོ་རང་ཚོས་སངས་རྒྱས་ཀྱི་གསུང་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རྗེས་ཚང་མ་ལོ་སངས་རྒྱས་ཀྱི་གསུང་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་རེད། སྡེ་པ་18་དེ་རྗེས་མ་རྩོད་པ་ཆོས་མཆོག་ཟེར་ནས་གང་ག་ཚུར་འདོམས་ཡག་དེ་ཡི་སངས་རྒྱས་འོད་སྲུང་གི་སློབ་མ་ཡིན་པའི་རྒྱལ་པོ་ཀིར་ཀི་ཟེར་ཡག་ཅིག་གི་རྨི་ལམ་གྱི་ནང་ལ་ཤཱཀྱ་ཐུབ་པའི་བསྟན་པ་དར་བའི་སྐབས་ལ་ཡ། མི་མང་པོ་ཅིག་རས་ཡུག་གཅིག་ལ་རྩོད་པ་ཤོར་ནས་རས་ཡུག་གཅིག་དེ་དུམ་བུ་18་ལ་མར་བགོས་པ་དང་། མཐའ་མ་དེ་ཡི་དུམ་བུ་18་དེ་རས་ཡུག་གཅིག་ལ་ཚུར་འདྲེས་སོང་བ། དེའི་རྨི་ལམ་གྱི་ལུང་བསྟན་སངས་རྒྱས་འོད་སྲུང་གིས་གསུངས་པ་དེ་ནང་ལ་ཤཱཀྱ་ཐུབ་པའི་བསྟན་པ་ལ་སྡེ་པ་18་བྱུང་བ་ཡིན་ནའི་སྡེ་པ་18་ཚང་མ་ལོ་སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཡིན་པ་དང་དེ་ནང་ལོགས་ལ་ཁྱད་པར་མེད་པ། དེའི་ལུང་བསྟན་དེ་མཐོང་ནས་སྡེ་པ་18་དེ་རྩོད་པ་ཆོས་མཆོག་ཟེར་ནས་གང་ག་སངས་རྒྱས་ཀྱི་བསྟན་པ་ཉག་གཅིག་ལ་འདྲེས་པ་ཡིན་ལབ་དགོས་པ་རེད། ཐེག་པ་ཆེན་པོའི་མདོ་དང་རྒྱུད་དེ་ཚོ་མང་ཆེ་བ་ཅིག་གི་ལེགས་སྦྱར་གྱི་སྐད་ལ་ཡོད་རེད། སཾ་སྐྲྀ་ཏའི་སྐད་ལ་ཡོད་རེད། ཐེག་པ་ཆེན་པོའི་མདོ་དང་རྒྱུད་མང་ཆེ་བ་ཅིག་ལེགས་སྦྱར་སྐད་ལ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། དེའི་སྐབས་ལ་ཡ། ཐེག་པ་ཆེན་པོའི་ཆོས་གསུང་ས་གི་གདུལ་བྱའི་ནང་ལ་ལྷ་ཡི་གདུལ་བྱ་མང་ཡོད་རེད། ལྷ་ཡི་གདུལ་བྱ་མང་ཡོད་པ་ཡིན་ཙང་ལེགས་སྦྱར་ལྷ་ཡི་སྐད་ཟེར་ལབ་ཡ་དེ་ལྷ་ཡི་སྐད་དེ་ལེགས་སྦྱར་གྱི་སྐད་དང་གཅིག་པ་ཆགས་ཀྱི་ཡོད་པ་ཡིན་ཙང་། དཔེར་ན་ཤེར་ཕྱིན་གྱི་མདོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། མི་ཡི་རྟེན་ཅན་གྱི་གདུལ་བྱ་ཉུང་ཉུང་རེད། དཔེར་ན་ང་ཚོ་ནམ་རྒྱུན་རྟག་པར་འདོན་བསྡད་ཡག་གི་ཤེས་རབ་སྙིང་པོ་ལྟ་བུ་ལ་ཆ་བཞག་པ་ཡིན་ན། ཤེས་རབ་སྙིང་པོ་གསུང་ས་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་རེད། ཤཱ་རིའི་བུ་མིའི་རྟེན་ཅན་གྱི་གདུལ་བྱ་རེད། སྤྱན་རས་གཟིགས་ལྷ་ཡི་རྟེན་ཅན་གྱི་གདུལ་བྱ་རེད། སྤྱན་རས་གཟིགས་དེ་མི་གི་སྐད་ཆ་མ་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་དེ་ཉེ་བའི་སྲས་བརྒྱད་ཀྱི་ནང་གཅིག་རེད། དེ་ཡིན་ཙང་ལེགས་སྦྱར་གྱི་སྐད་ལ་གསུངས་པ་ཡིན་ཙང་། ཐེག་པ་ཆེན་པོའི་མདོ་རྒྱུད་མང་ཆེ་བ་ཞིག་ལེགས་སྦྱར་གྱི་སྐད་ལ་ཡོད་རེད། བཀའ་བསྡུ་བྱེད་པའི་སྐབས་ལ་ལྷ་ཡི་ཡུལ་ལ་ཡ། སྤྱན་རས་གཟིགས་དང་བྱམས་པ་དང་ཕྱག་རྡོར་གསུམ་པོ་དེ་གིས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དེ་བཀའ་བསྡུ་མཛད་ཡོད་རེད། ཨ་ནི་རྒྱུད་དེ་ཚོ་མང་ཆེ་བ་ཕྱག་ན་རྡོ་རྗེས་བཀའ་བསྡུ་མཛད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་སངས་རྒྱས་རང་གིས་གསུངས་པའི་མདོ་དང་མཚུངས་པ་ནང་བཞིན་སངས་རྒྱས་ཀྱི་གསང་སྔགས་ཀྱི་ཆོས་རྒྱུད་དེ་སངས་རྒྱས་རང་གིས་གསུངས་པ་སྐབས་དེ་དུས་ཡོད་པ་ཤ་སྟག་རེད་མ་གཏོགས་རྗེས་མ་ཧིན་དུ་ནས་འདྲེས་ཡོང་བའི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་དེ་རིང་སང་ཉིན་སྐད་ཡིག་གཞན་པ་ནང་ལ་ཡོད་པའི་བསྟན་བཅོས་དེ་ཚོ་མང་ཆེ་བ་མདོ་དང་བསྟན་བཅོས་གཉིས་ཆ་ལ་མང་ཆེ་བ་བརླག་ཚར་བ་རེད། ད་ཡོད་པ་དེ་པཱ་ལི་སྐད་ལ་ཡོད་པའི་འཕགས་པ་གནས་བརྟན་པའི་སྡེ་པའི་སྡེ་སྣོད་གསུམ་དེ་ད་ལྟ་ཆ་ཚང་ཡོད་རེད། ལེགས་སྦྱར་གྱི་སྐད་ལ་ཡོད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་སྣོད་གསུམ་དང་། ཐེག་པ་ཆེན་པོའི་མདོ་དེ་བཅས་དེ་ལེགས་སྦྱར་གྱི་སྐད་ལ་ཉུང་ཉུང་ཅིག་མ་གཏོགས་ལྷག་ཡོད་མ་རེད་དེ། དེ་ལྷག་ཡག་དེ་ག་པར་ལྷག་ཡོད་རེད་ཟེར་ན་བོད་སྐད་ནང་ལྷག་ཡོད་རེད། རྒྱ་སྐད་ནང་ཕྲན་བུ་ཅིག་ལྷག་ཡོད་རེད། ལེགས་སྦྱར་གྱི་སྐད་ནས་རྒྱ་ནག་ལ་དགའ་རབ་འགྱུར་རེད། རྒྱ་ནག་ལས་ཞེ་དྲག་མང་བོད་ནང་ལ་འགྱུར་རེད། ད་བོད་སྐད་ནང་ལ་ཡ་ལེགས་སྦྱར་གྱི་སྐད་ནས་བསྒྱུར་བཞག་པའི་ཐེག་པ་ཆེན་པོའི་སྡེ་སྣོད་གསུམ་ཆ་ལོག་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདུལ་བའི་སྡེ་སྣོད་ཆ་ཚང་ད་ལྟ་བོད་སྐད་ནང་ལ་ཡོད་པ་རེད། དེ་འདྲ་ཡིན་པའི་ཆ་ནས། སངས་རྒྱས་ཀྱི་ཆོས་ལ་ཡ་ཞིབ་འཇུག་བྱེད་པའི་སྐབས་ལ། པཱ་ལི་ནང་ཆོས་དང་སཾསྐྲྀཏ་ནང་ཆོས་ཟེར་ལབ་ཡིན་ན། དེའི་ཐོག་ནས་ཐེ་ཚོམ་དང་ལོག་རྟོག་མང་པོ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ལབ་ཡག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ག་རེ་ལབ་ཐུབ་ཀྱི་རེད་ཟེར་ན། ཐེག་པ་ཆེན་པོའི་མདོ་དང་རྒྱུད། ཨ་ནི་དེའི་རྗེས་ལ་ཡ་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཚོས་བརྩམས་པའི་སངས་རྒྱས་ཀྱི་བཀའི་འགྲེལ་པའི་བསྟན་བཅོས་དེ་གང་ག་ལོ་མང་ཆེ་བ་ལེགས་སྦྱར་གྱི་སྐད་ལ་བཞུགས་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་དེ་སྐད་ཡིག་གཞན་པ་ལ་བརླག་པ་ཡིན་ཙང་ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ད་ལྟ་པཱ་ལི་ནང་ལ་བཞུགས་ཡོད་རེད། བྱས་ཙང་པཱ་ལི་ནང་ལ་ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ཡོད་རེད། བོད་སྐད་དང་ལེགས་སྦྱར་གྱི་སྐད་ནང་ལ་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དང་ཐེག་པ་དམན་པའི་སྡེ་སྣོད་གང་ག་མཉམ་ཐོག་ལ་ཆ་ཚང་ཡོད་རེད། དཔེར་ན་བོད་ཀྱི་བཀའ་འགྱུར་བསྟན་འགྱུར་ལྟ་བུར་ཆ་མཚོན་པ་ཡིན་ན། ཐེག་པ་གསུམ་དང་རྒྱུད་སྡེ་བཞི་ཚང་མའི་གཞུང་དེ་ནང་ལ་ཚུད་ནས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཐེག་ཆེན་གྱི་ཆོས་ལུགས། ཉན་ཐོས་ཐེག་པའི་ཆོས་ལུགས། ཡང་མིན་ཐེག་པ་དམན་པའི་ཆོས་ལུགས་དེ་ལབ་པ་ཡིན་ན་གཞུང་དང་མཐུན་པ་རེད། དེ་མ་ཡིན་པའི་པཱ་ལིའི་ཆོས་ལུགས། ལེགས་སྦྱར་གྱི་ཆོས་ལུགས་ཟེར་ལབ་པའམ། ཡང་མིན་ན། བྱང་ཕྱོགས་པའི་ཆོས་ལུགས། ལྷོ་ཕྱོགས་པའི་ཆོས་ལུགས། དེ་ནུབ་ཕྱོགས་པའི་མཁས་པ་ཚོས་མགོ་མ་ཚོས་ནས་ལབ་བཞག་པ་རེད། Northern Buddhism, Southern Buddhism། ཡང་ཁ་ཤས་ཀྱིས་Early Buddhism, Later Buddhism། ནང་ཆོས་རྙིང་པ་དང་ནང་ཆོས་གསར་པ་དེ་ཚོ་གང་ག་ལོ་ནུབ་ཕྱོགས་པའི་མགོ་ཚོས་ལ་མ་ཚོས་ལ་བྱས་ནས་ཞིབ་ཚགས་པོ་མ་ཤེས་པའི་ཐོག་ནས་བཤད་བཞག་པའི་རྣམ་གཞག་རེད། དེ་ཚོ་ཆ་བཞག་དགོས་ག་གེ་ཡོད་མ་རེད། ཡིན་ནའི། པཱ་ལིའི་སྡེ་སྣོད་གསུམ། ལེགས་སྦྱར་གྱི་སྡེ་སྣོད་གསུམ་ཟེར་ཡ་དེ་འདྲའི་གི་ཐ་སྙད་དེ་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་གནང་གི་རེད། དེ་ཞིབ་ཚགས་པོ་བྱས་ནས་མ་བལྟས་པ་ཡིན་ན། ད་ལྟའི་གཞུང་ལུགས་དེ་བྱས་ཏེ། མང་ཆེ་བ་ངག་གི་རང་བཞིན་དེ་ལེགས་སྦྱར་དང་པཱ་ལི་གཉིས་ཀྱི་ནང་ལ་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་དེ་མང་ཆེ་བ་ལེགས་སྦྱར་ནས་བསྒྱུར་རེད། པཱ་ལི་ནས་བསྒྱུར་བ་རེ་ཙམ་གཉིས་ཙམ་ཡོད་རེད་མ་གཏོགས་མང་ཆེ་བ་ལེགས་སྦྱར་ནས་བསྒྱུར་བ་རེད། དེ་ཡིན་དུས་ག་ལ་གཞུང་ལུགས་བཞུགས་ས་ཀྱི་མིང་གི་སྐད་ཡིག་གི་ཆ་ནས་བལྟས་པ་ཡིན་ན་དེ་ཕལ་ཆེར་འགྲིག་བསྡད་མཁན་གྱི་བཟོ་འདྲ་ཅིག་ཡོད་རེད། རཱ་དྷ་ཀྲིཤ་ནན་གྱིས་ནང་ཆོས་ག་གེ་ཤེས་ཀྱི་མ་རེད། ལྷག་པར་དུ་རྒྱ་གར་ནང་ལ་ནང་ཆོས་ལ་ཡ། སློབ་སྦྱོང་བྱེད་མཁན་ཞེ་དྲག་དཀོན་པོ་ཡིན་པའི་སྐབས་ལ་རཱ་དྷ་ཀྲིཤ་ནན་བྱོན་པ་རེད། བྱས་ཙང་མ་ཧཱ་པཎྜི་ཏ་རཱ་ཧུལ་སང་ཀྲི་ཏ་ཡན་གྱིས་བྲིས་ཡོད་རེད། རཱ་དྷ་ཀྲིཤ་ནན་གྱི་ལི་པ་པུ་ཏི། ལི་པ་པུ་ཏི་ཟེར་དུས་སྐབས་ལ། གཏིང་ཟབ་པོ་མ་ཕྱིན་པ་བྱས། རྩིག་པའི་ཞལ་ལག་བརྒྱབ་པ་ནང་བཞིན་གང་ལ་བར་འདུག་སེ་བྱུག་བཞག་པའི་བཟོ་འདྲ། རཱ་དྷ་ཀྲིཤ་ནན་གྱི་འབྲི་སྟངས་འདུག་སེ་རེད་ཟེར་ནས་རཱ་ཧུལ་སང་ཀྲི་ཏ་ཡན་གྱིས་ལབ་རེད། བྱས་ཙང་དེ་ནང་ལ་བདེན་པ་ཞེ་དྲག་ཡོད་རེད། བྱས་ཙང་རཱ་དྷ་ཀྲིཤ་ནན་སྤྱིར་བཏང་ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ་རེད། ཁོ་རང་གི་སློབ་སྦྱོང་བྱེད་ཡག་གི་གཞི་གཙོ་བོ་དེ་ནུབ་ཕྱོགས་པའི་ཕི་ལོ་སོ་ཕི། ཕི་ལོ་སོ་ཕི་ཟེར་ཡ་དེ་ལྟ་གྲུབ་ལ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་དེ་དོགས་པ་ཡོད་རེད། ཡིན་ནའི་དེ་རིང་སང་ཉིན་རྒྱུན་སྤྱོད་ཀྱི་སྐད་ཀྱི་ནང་ལ་ཕི་ལོ་སོ་ཕི་ཟེར་ཡ་དེ་རྒྱ་གར་སྐད་ལ་བསྒྱུར་བའི་སྐབས་ལ་ཡ་ དར་ཤན་ཟེར་ལབ་ཀྱི་ཡོད་རེད། ང་ཚོ་བོད་སྐད་ལ་བསྒྱུར་བའི་སྐབས་ལ་ལྟ་གྲུབ་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་། དེ་ཡོང་མཚམས་གཅིག་ནས་འདུག་སེ་བསྒྱུར་བའི་དབང་གིས་ཁོ་ཆགས་སོང་པ་ཅིག་མ་གཏོགས། རྒྱུན་འཇགས་ཆགས་སོང་པ་ཅིག་མ་གཏོགས། དངོས་གནས་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཕི་ལོ་སོ་ཕི་གི་གོ་དོན་དང་ལྟ་གྲུབ་ཀྱི་གོ་དོན་གཉིས་པོ་དེ་ལ་ཁྱད་པར་འགའ་རེ་ཡོད་རེད། ཡིན་ད་རེས་སང་ཉིན་བེད་སྤྱོད་འདུག་སེ་བཏང་བསྡད་ཀྱི་ཡོད་རེད། བྱས་ཙང་རཱ་དྷ་ཀྲིཤ་ནན་ནང་པའི་གཞུང་ལུགས་དང་ནང་པའི་ལྟ་གྲུབ་གཉིས་ཆ་མ་ཤེས་པ་ཡིན་དུས་སྐབས་ལ་ཡ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཧིན་དུའི་ནང་ལ་འཁྲུངས་པ་རེད། ཧིན་དུ་བྱས་ནས་བཞུགས་པ་རེད། ཧིན་དུ་བྱས་ནས་དགོངས་པ་རྫོགས་པ་རེད། He born as Hindu, he lived as Hindu, and he died as Hindu. ད་དེ་ཚོ་ཞེ་དྲག་གི་ཐལ་ཆ་ཆེན་པོའི་སྐད་ཆ་རེད་པ། ད་ཧིན་དུའི་ནང་སྐྱེས་པ་རེད། འཁྲུངས་པ་རེད་ཟེར་ལབ་པ་ཡིན་ན་སྐྱོན་མེད་པའི་དབང་དུ་བྱས། ཡིན་ནའི་ཧིན་དུ་བྱས་ནས་བཞུགས་པ་རེད། ཧིན་དུ་བྱས་ནས་འདས་པ་རེད་ཟེར་ཡ་དེ། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡ་ཧིན་དུ་ཟེར་ཡ་གི་ཚིག་ཁོ་རང་ཡོད་མ་རེད། དེའི་སྐབས་ལ་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ཡང་མིན་ན་གཡུང་དྲུང་གི་ཆོས་དང་གསར་པའི་ཆོས། འོ་དེ་འདྲས་ཀྱི་དབྱེ་བ་མ་གཏོགས། ཡང་མིན་ན་གྲངས་ཅན་པ། རིག་བྱེད་པ། བྱེ་བྲག་པ། གཅེར་བུ་པ་འདུག་ཟེར་ལབ་པ་མ་གཏོགས། ཧིན་དུ་ཟེར་ཡག་གི་ཚིག་དེ་རྗེས་མ་རྗེས་མ་བྱུང་བ་རེད། དེ་ཁྱོན་ནས་མགོ་མ་ཚོས་པའི་སྐད་ཆ་རེད། དེའི་ཐོག་ལ་འགྲོ་དགོས་ཡ་ག་གེ་ཡོད་མ་རེད། ད་སྔགས་ཀྱི་བསྟན་བཅོས། སྔགས་ཀྱི་གཞུང་ལུགས་དེ་བཤད་དེ་ཧིན་དུ་ནས་ཤུགས་སྣོན་ཐེབས་པ་རེད་ཟེར་ལབ་དགོས་ཡ་དེ། ཧིན་དུའི་སྔགས་ཀྱི་གཞུང་ལུགས་དང་། ཧིན་དུ་བྱས་པ་མ་བྱུང་། ད་ཕྱི་རོལ་པའི་སྔགས་ཀྱི་གཞུང་ལུགས་དང་ནང་པའི་སྔགས་ཀྱི་གཞུང་ལུགས་དེ་ནང་ལ་ཚིག་འདྲ་པོ་མང་པོ་ཡོད་རེད། སྤྱིར་བཏང་སྔགས་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཚིག་གི་ནུས་པ་ལ་བརྟེན་ནས། སྒྲ་ཡི་ནུས་པ་ལ་བརྟེན་ནས། སྔགས་བགྲང་ཡག་གི་སྔགས་ཀྱི་བཟོས་བྱས་ནས་དེའི་ཐོག་ནས་འགྲོ་བཞག་པ་དེ་ལ་ཡ་སྔགས་ཟེར་ནས་ལབ་ཀྱི་ཡོད་རེད་པ། བྱས་ཙང་སྔགས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་ཡ། ངག་ནས་སྨྲ་བརྗོད་བྱེད་ཡག་གི་སྔགས་ཚིག་གི་སྐོར་དེ་འདྲའི་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་སྔགས་ཀྱི་ཡན་ལག་རབ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ཕྱི་རོལ་པའི་གཞུང་ལུགས་ནས་བྱས་པའི་བགྲང་ཡག་གི་བྱུང་བའི་བགྲང་ཡག་གི་སྔགས་དང་། ནང་པའི་རྒྱུད་ནས་བྱུང་བའི་བགྲང་ཡག་གི་སྔགས་དེ་འདྲའི་ཚིག་འདྲ་པོ་བྱས་པ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ང་ཚོས་ཡོངས་གྲགས་ཀྱི་མཚོན་བྱེད་རབ་ཅིག་ལ་ཆ་བཞག་ན། སྔགས་ཀྱི་ཡིན་ཕྱིན་ཆད་ལ་ཨོཾ་ནས་འགོ་བཙུགས་ཡག་དང་། ཨ་ནི་མཐའ་སྡོམ་ཡག་དེ་ལ་ཧཱུྃ་དང་ཕཊ་དང་སྭཱ་ཧཱ་སོགས་དེ་འདྲའི་གང་རུང་ཅིག་ནས་ཡོང་ཡག་དེ་བྱས་དེ། ཕྱི་རོལ་པའི་སྔགས་དང་ནང་པའི་སྔགས་ལ་འདྲ་པོ་ཞིག་ཆགས་ཡོད་རེད། དེ་ལ་བརྟེན་ནས་གཅིག་པ་མེད་འགྲོ་བསམ་དྲན་པ་དེ་འདྲའི་སློབ་སྦྱོང་གཏིང་ཟབ་མ་བྱས་པའི་དབང་གིས་གཅིག་པ་མེད་འགྲོ་བསམ་དྲན་པ་ཡོང་སྲིད་པ་རེད། ཡིན་ན་ཡང་། ཕྱི་རོལ་པའི་སྔགས་དང་ནང་པའི་སྔགས་ཀྱི་ཁྱད་པར་ག་འདྲས་ཕྱེ་བ་རེད། དེ་སྔོན་ལ་ཤེས་དགོས་རེད་པ། ཕྱི་རོལ་པ་དང་ཡོང་འདུག་ཡོང་མི་འདུག་དེ། སྔགས་ཀྱི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་བལྟ་དགོས་ཡ་ཅིག་རེད་པ། སྔགས་ཀྱི་རྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཐབས་ལམ་བསྟན་གྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ནང་པའི་སྐད་ཆ་རེད་མ་གཏོགས། ཕྱི་རོལ་པའི་ལྟ་གྲུབ་གང་གི་ནང་ལོགས་ལ་སངས་རྒྱས་ཀྱི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཡོད་ཁོ་རང་ཡོད་མ་རེད། ད་ག་ནང་བཞིན་ལམ་སྒོམ་པའི་སྐབས་ལ་ཡ། སྟོང་ཉིད་སྙིང་རྗེ་ཟུང་འབྲེལ་བྱས་ནས། སྟོང་པ་ཉིད་ཀྱི་དོན་སྒོམ་ཡ་དང་། སྟོང་པ་ཉིད་ཀྱི་དོན་སྒོམ་མཁན་གྱི་བློ་དེ་ཡང་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པ། བྱང་ཆུབ་ཀྱི་སེམས་ནས་ཀུན་ནས་བསླངས་པ་ཅིག་དགོས་ཀྱི་ཡོད་པ་བཤད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཕྱི་རོལ་པའི་ལམ་གྱི་རྣམ་གཞག་གི་ནང་ལ་སྟོང་ཉིད་ཀྱི་སྐད་ཆ་ཡོད་མ་རེད། བདག་འདོད་མཁན་གྱི་ཕྱི་རོལ་པ་མང་ཆེ་བ་རེད། བདག་མི་འདོད་མཁན་གྱི་ཕྱི་རོལ་པ་ཅིག་ཡོད་པ་ཡིན་ན་ཡང་། དེ་ཡིས་ང་ཚོས་བཤད་ཡག་གི་སྟོང་པ་ཉིད་སྐད་ཆ་བཤད་ཀྱི་ཡོད་མ་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ནི་དེ་བས་ཀྱང་ནི་བཤད་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཁས་མ་ལེན་པའི་རྗེས་ལ་ཡ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཡོང་སྟངས་ཁོ་རང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ནང་ལ། ནང་པ་ཡིན་པའི་རྒྱུད་དེ་ནང་པའི་རྒྱུད་ཟེར་ལབ་དགོས་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ནང་ལ་སངས་རྒྱས་ཀྱི་གོ་འཕང་། ཕྱིན་དྲུག་གི་ཉམས་ལེན། ཕྱིན་དྲུག་དང་བསྡུ་བཞི་གི་ཉམས་ལེན། སྟོང་ཉིད་དང་སྙིང་རྗེ་སྒོམ་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཚོ་མེད་མཁན་དེ་ཚོ་ལ་ཨ་ནི་ནང་པ་མ་ཡིན་པ་བརྩི་དགོས་རེད། དེ་ཚོ་ཡོད་མཁན་དེ་ལ་ནང་པ་བརྩི་དགོས་རེད། བྱས་ཙང་དེའི་ཁྱད་པར་བས། གནམ་ས་གི་ཁྱད་པར་གསལ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་ཡ། ད་ག་ཚོད་ཚིག་ཁ་ཤས་འདྲ་པོ་འདྲ་པོ་ཡོད་པའི་དབང་གིས་ཨ་ནི་ག་རེ་ཟེར་དགོས་རེད། ཧིན་དུ་ནས་ཚུར་ཤན་ཞུགས་བྱས་ཟེར་ཡ། ཡང་མིན་ན་གནོན་ཤུགས་སླེབས་ཟེར་ཡ་ཚིག་དེ། དེ་རིང་སང་ཉིན་མི་ཚོའི་སློབ་སྦྱོང་བྱེད་སྟངས་ཀྱི་འགྲོས་ཅིག་རེད། དེ་ལ་སྙིང་པོ་གང་ཡང་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱིས་བོད་ལ་ཡོད་པའི་སྐབས་ལ་ཡ་ད་ལྟ་འདི་ག་རེ་ཟ། བྷ་ག་ཝད་གீ་ཏ། བྷ་ག་ཝད་གீ་ཏ་གི་ནང་ནས། བྷ་ག་ཝད་གீ་ཏ་ཟེར་ཡ་དེ་གཤིན་རྗེ་ནག་པོའི་རྒྱུད་ཟེར་ཡ་དེ་རེད། བྷ་ག་ཝད་གீ་ཏ་ཟེར་ཡ་དེ་ནང་ནས་ཤོ་ལོ་ཀ་ཁ་ཤས་ཀྱིས་བོད་སྐད་ལ་བསྒྱུར་ནས་བོད་པའི་མཁས་པ་ཚོ་ལ་འདི་ག་རེ་ཡིན་ས་རེད་ལབ་དུས་སྐབས་ལ་ཨ་འདི་རྒྱུད་ཀྱི་ཚིག་ཡིན་པ་འདྲ་ཟེར་ནས་ལབ་མཁན་བྱུང་བ་རེད། དེ་ལབ་དགོས་དེ་ག་རེ་ཟེར་ན་ཚིག་འདྲ་པོ་འདྲ་པོ་ཡོད་རེད་པ། བྱས་ཙང་ཚིག་འདྲ་པོ་ཡོད་པའི་དབང་གིས་གཅིག་གིས་གཅིག་ལ་ཤན་ཞུགས་པ་བཤད་ཡ་དེ། ཞེ་དྲག་གི་རིགས་ལམ་མ་ཆགས་པའི་སྐད་ཆ་རེད། རིགས་པའི་འགྲོས་མེད་པའི་སྐད་ཆ་རེད། འདྲ་པོ་ཡོད་མེད་དང་ཤན་ཤུགས་ཐེབས་མེད་དེ་དོན་དག་ལ་བལྟས་དགོས་རེད་པ། དོན་དག་ལ་བལྟས་པའི་སྐབས་ལ་ཡ། ནང་པའི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་། ཕྱི་རོལ་པའི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་གནམ་ས་གི་ཁྱད་པར་ཡོད་རེད། ཁོ་འགྲེལ་སྟངས་དང་ཕན་ཚུན་ཤན་ཤུགས་ཐེབས་སྟངས་ས་ཆ་ཁོ་རང་ཁྱོན་ནས་ཡོད་མ་རེད། དེ་ད་ག་བཤད་བསྡད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཚོའི་གནས་ཚུལ་བཅས་དེ་ཞིབ་ཚགས་པོ་བྱས་ཕྱིན་དགོས་ཡོད་ན་ང་རང་ཚོའི་གཞུང་ལུགས་ཀློག་དགོས་རེད་མ་གཏོགས། ཅ་མན་ལཱལ་དང་ཅི་ཅི་མ་མ་ཀོ་གིས་བྲིས་བཞག་པ་ཟེར་ཁོང་ཚོ་གང་ག་ལོ་ཆ་མ་ཚང་བའི་གནས་ཚུལ་ཅིག་མ་གཏོགས། ཚང་ལ་མ་ནོར་བའི་གནས་ཚུལ་ཅིག་བཤད་ཐུབ་མཁན་ནུབ་ཕྱོགས་ཀྱི་སྐད་ཡིག་ནང་བྲིས་མཁན་ཞེ་དྲག་ཉུང་ཉུང་རེད། ད་རྒྱ་གར་གྱི་གནས་ཆེན་ཁ་ཤས་ནང་ལ་ཡོད་པའི་སྐུ་འདྲ་དེ་བྱས་དེ་སྔས་མ་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ནང་པའི་སྐུ་འདྲ་རེད་ཟེར་ཡ་དེ་གཅིག་བྱས་ན་འབྱུང་བ་རིག་པའི་ཐོག་ནས་ཡིན་པ་སྲིད་ཀྱི་ཡོད་འགྲོ། དཔེར་ན་བ་དྲི་ནཱ་ཐ་ཀེ་དར་ནཱ་ཐ་ལ་ཡོད་པའི་སྐུ་དེ་ཚོ་ཁ་ཤས་སྤྱན་རས་གཟིགས་ཀྱི་སྐུ་ཆག་གྲུམ་ཕྱིན་པ་དེ་འདྲས་འདུག་ཟེར་ནས་དེ་དངོས་ཡོད་གནས་སྟངས་མཐོང་མཁན་མང་པོ་བྱུང་ཡོད་རེད། དཔེར་ན་སྤྱན་རས་གཟིགས་ལྟ་བུར་མཚོན་པ་ཡིན་ན་སྤྱན་རས་གཟིགས་དེ་ཕྱི་ནང་ཐུན་མོང་བའི་ལྷ་རེད། ཕྱི་པ་ཚོ་གིས་ཡང་འཇིག་རྟེན་དབང་ཕྱུག་ཟེར་བྱས་ནས་སྤྱན་རས་གཟིགས་ལ་ཡ། སྤྱན་རས་གཟིགས་དང་འདྲ་པོ་དེ་འདྲ་ལ་ཡ། ཉམས་ལེན་བྱེད་མཁན་ཡོད་རེད། དེ་ནང་པའི་སྤྱན་རས་གཟིགས་དེ་ནང་བཞིན་ཕྱི་ནང་ཐུན་མོང་བའི་ལྷ་མང་པོ་ཡོད་རེད། དཔེར་ན་ནོར་རྒྱུན་མ་ལྟ་བུ་དང་། དབྱངས་ཅན་མ་ལྟ་བུ་དེ་ཚོ་མང་པོ་ཕྱི་ནང་ཐུན་མོང་བའི་ལྷ་རེད། ཕྱི་ནང་ཐུན་མོང་བའི་ལྷ་ཡིན་དུས་ག་ལ་ཕྱི་ནང་ཐུན་མོང་བའི་རྒྱུད་ཡོད་རེད། དེ་ནང་བཞིན་གྱི་དཔེར་ན། ཚོགས་བདག་ལྟ་བུ་ལ་མཚོན་པ་ཡིན་ན་ཚོགས་བདག་གླང་སྣ་དེ་ཕྱི་པའི་ཚོགས་བདག་གླང་སྣ་ཡོད་རེད། ནང་པའི་ཚོགས་བདག་གླང་སྣ་ཡོད་རེད། ད་དེ་ལྷ་གི་མིང་དང་ལྷ་དེ་གཅིག་པ་རེད་དེ། ཁོའི་སྒྲུབ་ཐབས་དང་རྒྱུད་བཤད་པའི་སྐབས་ལ་རྦད་དེ་ལོགས་ཀ་རེད། དཔེར་ན་ལྷ་མོ་དབྱངས་ཅན་མ་ལྟ་བུར་མཚོན་པ་ཡིན་ན་དབྱངས་ཅན་མ་སོ་ར་སོ་དེ་ཕྱི་པ་དང་ནང་པ་གཉིས་ཆར་གྱི་བསྟེན་ཡག་གི་ལྷ་མིང་གཅིག་པ་ཆགས་བསྡད་ཡོད་རེད། གཅིག་བྱས་ན་ངོ་བོ་གཅིག་པ་ཡིན་གྱི་རེད། ཡིན་གྱི་རེད། དེ་ཡིན་ནའི་ཕྱི་རོལ་པའི་བསྟེན་སྟངས་དང་ནང་པའི་བསྟེན་སྟངས་སྒྲུབ་ཐབས་སྒང་སླེབས་དུས་སྐབས་རྦད་དེ་ལོགས་ཀ་རེད་པ། ནང་པའི་དབྱངས་ཅན་མ་སྒྲུབ་པའི་སྐབས་ལ་སྐྱབས་འགྲོ་བྱས། སེམས་བསྐྱེད་བྱས། ལམ་གོལ་བ་ལས་ཐ་དད་དུ་མཚོན་པའི་ཆེད་དུ་སྔོན་ལ་སྐྱབས་འགྲོ་བྱས། ལམ་སྨད་པ་ལས་ཐ་དད་དུ་མཚོན་པའི་ཆེད་དུ་སེམས་བསྐྱེད་བྱས། ཨ་ནི་གཞི་ནས་བདག་མདུན་གྱི་ཆོ་ག་ག་རེ་བཏང་གི་འདུག་ཟེར་ཡོང་གི་རེད་པ། ཕྱི་རོལ་པ་ཡིན་པ་ཡིན་ན་སྐྱབས་འགྲོ་ཡོད་མ་རེད། སེམས་བསྐྱེད་ཡོད་མ་རེད། ལྷ་ཁོ་རང་གི་སྔགས་དང་ལྷ་ཁོ་རང་གི་སྒྲུབ་ཐབས་ཅིག་རེད། དེ་ནང་བཞིན་བདག་བསྐྱེད་མདུན་བསྐྱེད་དང་བསྐྱེད་རིམ་རྫོགས་རིམ་སྐད་ཆ་བཤད་པའི་སྐབས་ལ་རྦད་དེ་ལོགས་ཀ་རེད། དེ་ཚོ་ཁྱོན་ནས་མཚུངས་བསྡུར་བྱས་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོའི་ལྷ་མང་པོ་ཅིག་ལ་ཡ་ཕྱི་ནང་ཐུན་མོང་བའི་ལྷ་ཡིན་པ་ཁས་ལེན་པ་གང་ཞིག་ཅིག་ལ། སྒྲུབ་པའི་སྐབས་ལ་ཡ་ནང་པའི་སྒྲུབ་སྟངས་དང་ཕྱི་པའི་སྒྲུབ་སྟངས་རྦད་དེ་ལོགས་ཀ་ཡིན་པ་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ནང་པའི་ཕར་ཤན་ཤུགས་ཐེབས་པ་རེད་ཟེར་ཡ་ཡོད་མ་རེད། ཕྱི་རོལ་པའི་ཚུར་ཤན་ཤུགས་ཐེབས་པ་རེད་ཟེར་ཡ་ཡོད་མ་རེད། ཡིན་ནའི་ལྷ་ཁང་དང་ལྷ་དེ་འདྲས་ནང་པའི་ལྷ་ཁང་ཕྱི་རོལ་པས་བཟུང་བསྡད་པ་དང་། དེ་རྒྱ་གར་ནང་ལ་བ་ལ་ཇི་ཙམ་མ་ཡིན་པའི་ས་གནས་གཞན་པ་མང་པོ་ལ་དེ་རག་ཡ་ཡོད་རེད་གསུངས་འདུག་དཔེར་ན་བ་ན་ར་སི་ལ་སྔས་མ་ཁ་ཆེ་དམག་སྒང་གཏོར་བཞག་པའི་སངས་རྒྱས་ཀྱི་སྐུ་དེ་འདྲ་མང་པོ་གྲོང་གསེབ་པ་ཚོས་ས་གནས་ག་ས་ག་ལ་བཞག་ནས་སངས་རྒྱས་ཀྱི་དབུ་མེད་པ་སངས་རྒྱས་སྐུ་ཆག་ཆག་བསྡད་པ་དེ་འདྲ་ཡ་ཁོ་ཚོས་སིན་དུར་བྱུག་བྱས། ཨ་ནི་ཁོ་རང་ཚོས་ཁ་ཤས་ཀྱིས་ཅིག་གི་ཧ་ནུ་མཱན་གྱི་ཡིན་ཟེར་ཡ་རེད་པ། ཁ་ཤས་ཀྱིས་ཚོགས་བདག་ཡིན་ཟེར་ཡ་རེད་པ། དེ་འདྲའི་མིང་བཏགས་ནས་ཁོ་རང་ཚོས་མཆོད་འབུལ་བྱས་བསྡད་པ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་སྐུ་འདྲ་ཕར་ཚུར་འདྲེས་སོང་བ་དེས་སྔགས་དང་སྔགས་ཀྱི་ཉམས་ལེན་བྱེད་ཡག་གི་རྒྱུན་ལ་ཡང་ཕར་ཚུར་ཤན་ཤུགས་ཐེབས་པ་དང་འདྲེས་པ་ཡོད་པ་རེད་ཟེར་བ་ཡིན་ན་དེ་རྦད་ནོར་བ་རེད། བྱས་ཙང་འདི་ཚོའི་རིགས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་པ་དང་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་ལ་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་ཡ་དེ་ང་རང་ཚོ་རང་གི་ནང་པའི་གཞུང་ལུགས་ལ་བལྟས་ནས་མ་གཏོགས་ དེ་རིང་སང་ཉིན་མཁས་པ་ཡིན་ཟེར་མཁན་ཚོས་བྲིས་བཞག་པའི་དེབ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཞེ་དྲག་འཁྲུག་འགྲོ་ཡག་གི་ཉེན་ཁ་ཡོད་རེད། རིན་པོ་ཆེ། བཀའ་དྲིན་ཆེ་ཞུ་ཡིན། ཁྱེད་ཞིབ་ཚགས་པོ་ཞིག་མ། ང་ཚོར་འགྲེལ་བཤད་གནང་། ལྷག་པར་དུ་དུས་ཚོད་རྩ་ཆེན་པོ་དེ་ང་ཚོ་འདུག་སེ་བྱས་བྱས་བཏང་གནང་འདི་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོ་དེ་མི་མང་འཛོམས་པའི་ནང་ལོགས་ངས་ད་གིན་མ་འཚམས་འདྲི་ཞུ་དུས་ཙམ་པ་གལ་ཆེ་ཤོས་གཉིས་ཅིག་ལས་ཤག་གཅིག་ང་ཚོ་དེ་དཔལ་ལྡན་ནང་དེ་ངས་ང་ཚོ་བོད་ཁང་གི་མིང་ཐོག་ནས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་བྱ་རྒོད་བོད་རིགས་ཚོགས་པའི་ཚོགས་གཙོ་དེ་དངོས་སུ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱུན་ལས་རྣམ་པ་ཚོ་ཕེབས་གནང་ཐུབ་དེ་ཞེ་དྲག་དགའ་པོ་བྱུང་། སྐུ་པར་ཞུ་འདྲ། ཨ་ནི་ད་རིང་འདིར་བོད་རིགས་མང་པོ་ཅིག་མཇལ་བ་དེ་ང་དགའ་པོ་བྱུང་། ཁ་སང་ཕི་ནས་ཚུར་ཡོང་དུས་བོད་པ་ཚོ་བོད་པའི་སྤྱི་ཚོགས་ནང་འགྲོ་ཡག་གི་ཆ་ཤས་མེད་ལ་མཇལ་གི་རེད་བསམ་མ་སོང་། ཡིན་ནའི་ད་རིང་ག་པར་འགྲོ་འགྲོ་ས་ལ་ཡ་བོད་མི་མང་པོ་ཕེབས་རྗེས། ད་ལྟ་འདི་ཁྱེད་རང་ཚོས་ང་ལ་ཟུར་དུ་མཇལ་ཡག་དང་ནི་ཕྱག་རྟགས་གནང་ཡག་རེད། དེ་འདྲ་བྱུང་སོང་། བྱས་ཙང་ཐུགས་རྗེ་ཆེ་ཞུ་ཡག་ཡིན།